དེ་མའི་ཀི་ཡོད་པ་དང་མེད་པ་ཁྱད་པར་ཟེར། ཁ་སང་སྐད་ཆུང་ཆུང་དེ་ཞིག་གོ་སོང་། ཁ་སང་ཁྱོད་རང་སྐད་ཅིག་ང་གོ་མི་འདུག་ད་ལྟ་ཡག་པོ་གོ་འདུག་དགེ་བཤེས་ལགས་གསུངས་པས། ཨ་ལས་ད་འདི་ཡོད་དགོས་ཡོད་འདི་ཡོད་ན་ཡག་ཡོད་ས་རེད། ཁོ་ཚོ་ཏིང་ངེ་ལ་འདི་མའི་ཀི་ཡོད་པ་ལ། དེ་བྱས་ད་ང་ཚོ་ག་ལེ་ག་ལེ་འགོ་བཙུགས་བཞག་ལ། ང་ཚོ་ག་ལེ་འགོ་བཙུགས་བཞག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་ལྟ་ནས་ང་ཚོ་མུ་མཐུད་བྱས་འདི་བྱང་ཆུབ་སེམས་བསྐྱེད་དགོས་པའི་ལམ་སྟོན་གསུམ་གྱི་རྩ་བ་དེ་ཡོད་རེད། རྩ་བ་དེ་རང་གོང་དུ་ཞུས་ཡོད་རེད། ཁ་སང་འདི་ངས་ལ་ཡ་ཞུ་ཡ་གཅིག་ལྷག་འཕྲོས་དེ་ག་ལ་དེ་ཡོད་ན། ལམ་གཙོ་རྣམ་གསུམ། ལམ་བྱང་ཆུབ་སེམས་བསྐྱེད་པའི་སྐབས་ལ་ཡ་བསམ་བློ་བཏང་ཚུལ་དེ། སེམས་ཅན་གྱི་སྡུག་བསྔལ་མནར་ཚུལ་བསམ་བློ་བཏང་། དེ་ནས་སྙིང་རྗེ་སྐྱེས། དེ་ནས་བྱང་ཆུབ་སེམས་བསྐྱེད་ཅེས་གསུངས་འདུག་དེ་སྐྱབས་མགོན་རིན་པོ་ཆེ་ག་རེ་གསུངས་པ་ན། སེམས་ཅན་གྱི་སྡུག་བསྔལ་མནར་ཚུལ་བསམ་བློ་བཏང་བའི་ཚབ་ཏུ་ལ་སོ་སོ་ད་ག་ནང་བཞིན་རེད། ང་ཚོ་ཅིག་ག་ས་ང་ཚོ་ལྕགས་ཀྱི་དྲ་བའི་མ་རེད་མི་འདུག་དམག་སེམས་སྐྱེ་མི་འདུག་བ། ལྟོ་ཕྱུགས་སུ་གྱུར་བ་སོ་སོ་ཡིན་ན་ཤུགས་དྲག་ཆུ་བོ་ཞིག་རྒྱུན་དུ་གྱུར། ལྡོག་པ་ལས་ཀྱི་འཆིང་བ་དམ་པོས་བསྡམས། ང་ཚོའི་ལྕགས་ཀྱི་དྲ་བའི་སྦུབས་སུ་གྱུར་བ། ཨ་ནི་ག་ས་མ་རིག་མུན་པའི་སྨག་ཆེན་ཀུན་ནས་བསྡམས། སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པར་མནར་ཏེ་སོ་སོ་ཡང་རེད་བ། ཡིན་དུས་ད་སེམས་ཅན་ལ་ཕར་དེ་འདྲའི་གི་སྡུག་བསྔལ་མནར་ཚུལ་བསམ་བློ་བཏང་ཡོང་དུས་ཨ་ནི་སྙིང་རྗེ་སྐྱེ་རྒྱུ་བྱེད་པ་ཞིག་བྱས། ད་དེ་བྱེད་ཡོང་དུས་ཡ་གི་ངེས་འབྱུང་སྐྱེས་པའི་སྐབས་ལ་ཡ་སོ་སོ་ཚུར་བསམ་བཏང་ཞིང་། སེམས་ཅན་དེ་གའི་དེ་ཨ་ནི་ཤུགས་དྲག་ཆུ་བོ་ཞིག་གི་རྒྱུན་ཚུལ་མ་ཡིན་པ་བྱས། གང་ཟག་རང་ཉིད། རང་ཉིད་ཨ་ནི་ཤུགས་དྲག་ཆུ་བོ་ཞིག་གི་རྒྱུན་ཁྱེར་བ་དང་། རང་ཉིད་ལྡོག་པ་ལས་ཀྱི་འཆིང་བ་དམ་པོས་བསྡམས་པ་དང་། འོ་གང་སོ་སོ་ལ་ཡ་བསམ་བློ་བཏང་ཡོང་ན་ཨ་ནི་འཁོར་བ་ལས་ངེས་འབྱུང་སྐྱེ་ཡ་འདུག་བྱས་ཙང་ཚིགས་བཅད་དེ་ངེས་འབྱུང་སྐྱེ་བའི་ཐབས་ལམ། རང་ཉིད་ངེས་འབྱུང་སྐྱེ་བའི་ཐབས་ལམ་དང་། ཨ་ནི་གཞན་ལ་སྙིང་རྗེ་སྐྱེས་ནས་བྱང་ཆུབ་སེམས་སྐྱེ་བའི་ཐབས་གཉིས་ཀ་ལ་ཡ་བེད་སྤྱོད་བཏང་ཡ་ཡག་པོ་འདུག་གསུངས་འདུག་འོ་དེ་རེད། བྱས་ཙང་ད་ལྟ་མ་རྣམས་ལ་ཡི་ཚབ་དེ་ལ་རང་ཉིད་ལབ་བྱས། རང་ཉིད་ཨ་ནི་ག་རེ་རེད། ལྡོག་པ་ལས་ཀྱི་འཆིང་བ་དམ་པོས་བསྡམས་པ་དང་ཤུགས་དྲག་ཆུ་བོ་ཞིག་གི་རྒྱུན་ཁྱེར་བ་དེ་གའི་དེ་བསམ་བཏང་ཡོང་དུས་ཨ་ནི་ངེས་འབྱུང་སྐྱེ་ཡ་ལ་ཡ་ཡག་པོ་འདུག་གསུངས་ཀྱི་འདུག་འོ་དེ་ཞུ་ཡ་ལྷག་དེ་རེད། ད་ད་རིང་ད་ག་རང་མུ་མཐུད་ནས་ད་ཚིག་འདིའི་ནང་ནས། ད་ལྟ་དེ་ངས་དེ་མིང་གང་བཏགས་ཡོད། དཀའ་གནད་སྦུབས་བཀྲོལ་ཟེར་བཏགས་ཡོད། དཀའ་གནད་སྦུབས་བཀྲོལ་ལ་ད། ཨིན་ཇི་གི་འདི་སྐད་བྱས་ན་གཙོ་བོ་ད་མང་ཆེ་དེ་རིང་གི་ང་ཚོ་འདི་འདྲའི་བཤད་བསྡད་དེ་ད་ཨེ་ཀ་ཌེ་མིག་འདྲ་བོ་ཅིག་བ། ཁོ་ཚིག་འདིའི་ནང་ནས་རྟོགས་དཀའ་བ་ལབ་ཡ་དང་མུ་མེད་པ་ལབ་ཡ་དེ་དང་ཨ་ནི་འདི་དང་འབྲེལ་བའི་གི་ཨ་ནི་ཚིག་ཁོ་རང་ནང་ལོགས་ལ་ཡ་ཡི་གེ་ཡོད་དང་མེད་ད་འདི་གི་ད་ང་ཚོའི་ཨེ་ཀ་ཌེ་མིག་གི་གཙོ་བོ་ད་ཤེས་ཚད་ཁ་ལོག་ནས་ནང་རྒྱུད་ལས་ཏོག་ཙམ་ཚད་མཐོ་བའི་ཐོག་ནས་སློབ་སྦྱོང་བྱེད་སྟངས་དེ་འདྲའི་ཐོག་ཞུ་ཡིན། ཨ་ནི་གཅིག་ནས་ད་གདན་ས་ཁག་ནང་ལ་ཡ་སློབ་སྦྱོང་གནང་སྟངས་དེ་ག་འདྲ་ཞིག་གནང་གི་འདུག་ད་ད་རེས་ང་ཚོ་དེ་དཀའ་གནད་སྦུབས་བཀྲོལ་གྱི་སྐད་ཆ་དེ་མར་བཤད་ཡོང་དུས་ཨ་ནི་གདན་ས་ཁག་ནང་སློབ་སྦྱོང་ག་འདྲ་གནང་གི་འདུག་དེའི་ཁྱེད་རང་ཚོ་མཁྱེན་གྱི་འདུག་བྱས་ཙང་དེ་ཞིབ་ཚགས་ལོས་ཁྱད་པར་ཞེ་དྲག་ཡོད་རེད། ད་ད་ལྟ་ང་རང་ཚོའི་ད་ལྟའི་སྤྱི་ཡོངས་ད་མི་མང་གི་ལས་ཆོས་བཤད་པའི་སྐབས་ལ་ཡང་དེ་འདྲའི་གི་དོགས་གཅོད་བྱེད་པའི་དང་དཀའ་གནད་ལ་ཡང་ཅིག་ཞིབ་འཇུག་བྱེད་པའི་དེ་བྱས་ན་ཉོབ་འགྲོ་ཡ་ཉོབ་སྣང་ཤར་ཡ་ཅིག་ཡང་དེ་འདྲའི་མིན་པ་ཅིག་སེམས་ལ་བསྒྱུར་བཅོས་བཏང་ཡ་ཁ་ཐུག་ཁ་ཐུག་བསྒྱུར་བཅོས་བཏང་ཡ་ཅིག་ལ་ཅིག་ཆོས་དེ་གི་མ་ཤེས་ན་ཡང་དེ་ལ་དགའ་སྣང་ཡོད་ཅིག་འདུག་བ། དེ་ཡིན་དུས་ད་འདི་གཉིས་ཀ་མེད་དུ་མི་རུང་བ་རེད་ཟེར། དོན་དག་གནད་འགག་ཁ་ཐུག་ཁ་ཐུག་འགྲེལ་བཤད་བརྒྱབ་པའི་ཐོག་ནས་སེམས་ལ་ཡང་བསྒྱུར་བཅོས་ཅིག་སླེབས་ཀྱི་རེད་དེ། འདི་ག་དུས་ག་དུས་བར་དུ་རྟག་པ་བརྟན་པ་གནས་མ་གནས། ཡུན་རིང་དུ་ག་དུས་གནས་མ་གནས། འདི་ག་རེ་ལ་རག་ལས་འདུག་ན་ཞིབ་ཚགས་པོ་འདི་ཆོས་འདི་ཞིབ་ཚགས་པོ་ཧ་གོ་མ་གོ་ལ་རག་ལས་རེད། ཆོས་འདི་ཞིབ་ཚགས་པོ་ཧ་གོ་བ་ཡིན་ན་ཨ་ནི་སོ་སོའི་ད་ལྟའི་འཚོ་བ་སླེབས་བསྡད་པ་འདི་འཚོ་བ་རྒྱུན་རིང་པོ་བསྡད་པ་ཅིག་རེད། གཅིག་དེ་རེད། གཉིས་ནས་ང་ཚོ་གི་སངས་རྒྱས་ཀྱི་བསྟན་པ་འདི་འཇིག་རྟེན་འདི་ལ་ཡུན་རིང་དགོས་རེད་ལབ་ཡོད་རེད། སངས་རྒྱས་ཀྱི་བསྟན་པ་འདི་འཇིག་རྟེན་འདི་ལ་ཡུན་རིང་དུ་གནས་དགོས་ཀྱི་ཡོད་ན། ཁ་ཐུག་ཁ་ཐུག་སོ་སོའི་འཚོ་བ་ལ་ཕན་པ་དང་སོ་སོའི་གི་སེམས་ལ་ཁ་ཐུག་ཐད་ཀར་ཕན་པ་གཅིག་པུ་མ་ཡིན་པ། ཡང་ནང་དོན་གཏིང་ཟབ་པོ་དང་ཞིབ་ཚགས་པོ་བྱས་ནས་སློབ་སྦྱོང་བྱེད་དགོས་ཡ་དེ་ཡང་གལ་ཆེན་པོ་ཅིག་གང་ཡིན་ཟེར་ན། གཏིང་ཟབ་པོ་དང་ཞིབ་ཚགས་པོ་སློབ་སྦྱོང་མ་བྱས་པ་ཡིན་ན། ད་ལྟ་ང་ཚོ་གི་ཁ་ཐུག་ཁ་ཐུག་གི་ཅིག་ཚོ་སེམས་ལ་བསྒྱུར་བཅོས་དང་སྐད་ཆ་བཤད་ཐུབ་ན་ཨ་ནི་གང་འཚམ་ཞིག་ལོ་20 30 ལོ་50 གི་རྗེས་ལ་ཡ། ཁ་ཐུག་ཁ་ཐུག་གི་སེམས་ལ་བསྒྱུར་བཅོས་འགྲོ་ཡ་དེ་བཤད་ཡ་ཡོད་རེད། ད་དེ་རྒྱུ་མཚན་ག་རེ་དེ་དོན་དག་ག་རེ་མ་དཔེ་གཟིགས་གསལ་འགྲོ་ན་བཤད་ཡ་ཡོད་རེད། དེ་བྱེད་དུས་ཨ་ནི་ནང་པའི་ཆོས་དེ་ཕུགས་རྒྱང་མེད་མཁན་བཟོ་འདྲ་ཞིག་རྒྱུ་མཚན་མེད་མཁན་བཟོ་འདྲ་ཞིག་ནང་པའི་ཆོས་དེ་རྒྱུ་མཚན་མེད་པ་དང་ཕུགས་རྒྱང་མེད་པ་འདྲ་པོ་ཞིག་ཆགས་པ་ཡིན་ན་དེ་ལ་བརྟེན་པའི་ཆེ་མཐོང་དེ་ང་ཚོ་ཝེ་ལུ་ལ་ཡོད་དེ་ཆེ་མཐོང་དེ་བརླག་འགྲོ་རེད། བ། ཆེ་མཐོང་དེ་བརླག་ན། ཨ་ནི། ནང་ད་ཆོས་དེ་ནང་པའི་ཆོས་དེ་ད་ལྟ་དཀོན་མཆོག་ལ་སྐྱབས་བཅོལ་བ་ནང་བཞིན་བྱས་ནས་ཁོ། ཅིག་ལམ་ལུགས་སྲོལ་འདྲ་པོ་དང་ཅིག་ཡོངས་གྲགས་འདྲ་པོ་ཅིག་ཆགས་སོང་མ་གཏོགས་ཁོ། རྒྱུ་མཚན་ཞིབ་འཇུག་བྱས་ནས་རྙེད་ཡ་ཡོད་པ་དང་དེ་འདྲས་ཀྱི་ལམ་ཅིག་ཆགས་མ་སོང་། བྱས་ཙང་། སངས་རྒྱས་ཀྱི་བསྟན་པ་འཇིག་རྟེན་འདི་ཡུན་རིང་དུ་གནས་དེ་ཡང་། ཆོས་ཀྱི་ཉམས་ལེན་འདི་ཞིབ་ཚགས་པོ་དང་གོ་དོན་འདི་གི་ཞིབ་ཚགས་པོ་དང་གཏིང་ཟབ་པོ་ཧ་གོ་ཡ་དེ་ཡང་ཨ་ནི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། བྱས་ཙང་ད་ལྟ་གདན་ས་ཁག་དེ་རྩོད་པ་རྩོད་མཁན་དེ་ཚོ་རེད། གདན་ས་ཁག་ནང་རྩོད་པ་རྩོད་མཁན་དེ་ཚོ་དེ་གཙོ་བོ་འདི་བྱེད་ཀྱི་ཡོད། ག་ས་ཞིབ་ཚགས་པོ་ཉམས་ལེན་ཞིབ་ཚགས་པོ་གི་ཞིབ་འཇུག་བྱེད་ཡ་དང་བརྟག་དཔྱད་གནང་བསྡད་ཀྱི་ཡོད་རེད་བ། སངས་རྒྱས་ཀྱིས་ཡུམ་རྒྱས་འབྲིང་བསྡུས་ནང་གཅིག་གསུངས་ཤག་ཡང་སངས་རྒྱས་ཀྱིས་ཐེག་ཆེན་ནང་གཅིག་གསུངས་ཤག་དེ་གཉིས་ག་རེ་རེད། དེ་གཉིས་འདྲ་གི་མི་འདུག་དེ་ང་ཚོ་ནང་མི་ཚེ་སྐྱེལ་སྟངས་ནང་ལ་ཡོང་གི་མི་འདུག་དེ་འདྲའི་གི་ཞིབ་ཚགས་བྱས་ནས་གང་ཅི་དོན་དག་ཏིག་ཏིག་གི་གོ་བ་ལེན་གྱི་ཡོད་རེད་བ། འོ་ད་དེ་ཡི་གི་ད་ད་ལྟ་དཀའ་གནད་དགོངས་འགྲེལ་གྱི་ང་ཚོ་སྐད་ཆ་དེ་མར་བཤད་ཡོང་དུས་ཁྱེད་རང་ཚོ་གདན་སའི་ནང་ལ་ཡ་དེ་འདྲ་ཅིག་སློབ་གཉེར་གནང་གི་འདུག་དེ་གི་དཔེ་མཚོན་འདྲ་པོ་ཞིག་བྱུང་གི་རེད། འོ་དེ་ང་ཚོ་ད་དེ་རིང་འདི་དེ་རིང་འཛིན་གྲྭ་འདི་གཙོ་བོ་ད་དེ་ཡིན་ད་ཨ་ཀེ་ཌེ་མིག་ཡིན། དཀའ་གནད་ལབ་དུས་དོན་དག་དེ་ཅིག་གོ་དཀའ་ལས་ཁག་པོ་ཡོད་པ་དེ་གའི་གནད་འགག་གོ་ཁག་པོ་ཡོད་པ་དེ་གའི་དེ་སྦུབས་འགྲོལ་ལབ་དུས་ཅིག་ཁོ་ཁ་ཕྱེ་སྦུབས་འགྲོལ་འགྲོལ་བ་ལབ་ན་ཁ་ཕྱེ་བ་རེད། ཅིག་ནག་ཁུང་ནག་ཁུང་དེ་ཡ་ཐུར་ཁ་ཕྱེ་བ་དང་སྒོ་ཁ་ཕྱེ་སྒོ་ཕྱེ་བ་དང་ཞིག་དེ་དེ་ཐོག་ལ་ཡ་རང་བསམ་བཏང་ཡིན་ཟེར་གྱི་ཡོད་རེད། ད་ཡི་གེ་ལམ་གཙོ་རྣམ་གསུམ་གྱི་ཚིག་འདི་ནང་ལ་ཡ། ཚིག་དང་པོ་ཆུ་དགྲ་ཆུ་བོ་ཞེས་རྒྱུན་གྱིས་ཁྱེར། ཨ་ནི། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས་ལ་ཚིག་གཉིས་པ་འདི་བཟློག་དཀའ་བ་ལ་ཡ་དེ་ལ་ཡ། ད་ང་ཚོ་ཚིག་དེ་ལ་ཏིས་ཅིག་གོ་བ་ལེན་གཏིང་ཟབ་པོ་བཏང་བ་ཡིན་ན། ད་ག་འདྲ་ཅིག་ད་ནི་བཟློག་དཀའ་བ་ལ་ཡ་དེ། ལས་དེ་མེད་པ་བཟོ་ཁག་པོ་ལ་སྐད་ཆ་བྱེད་ཞུ་བ། བཟློག་དཀའ་ལས་ཀྱི་ལ་ལས་དེ་ཨ་ནི་བཟློག་དཀའ་བ་ལ་དེ་བཟློག་པ་ལ་ན་མེད་པ་བཟོ་དགོས་ཞུ་བ། ད་མེད་པ་བཟོ་ཁག་པོ། ད་ལས་དེ་མེད་པ་བཟོ་ཁག་པོ་ལ་ཡ་དེ་འདྲ་ད་དེའི་དོན་དུ་ཤེས་ཡོད། འོ་རེད། རྣམ་སྨིན་ལས་བཟློག་དཀའ་བ། ལས་བཟློག་དཀའ་པོ་ལ་ཡ་དེ་ལས་དེ་གི་འབྲས་བུ་རྣམ་སྨིན་བཟློག་ཁག་པོ་ཡོད་རེད་ཡིན་ཙང་ལས་བཟློག་དཀའ་པོ་རེད། ད་ཟིན་དུས་རྒྱུ་ལས་དེ་བསགས་ཟིན་རེད། ད་འདི་ནི་མ་ཨ་ནི་ཁོ་རང་ཚོ་གསུང་ཁ་ཤས་ཅིག་དྲངས་ཡོད་འདི་མ་ཆ་ཚང་ཅིག་ཀློག་ཅིག་བཤད་ཐུབ་ཟེར་ཨ་ནི་ང་ཚོ་ཡང་བསྐྱར་དུ་དེ་ཚོ་བསམ་བློ་བཏང་ཡོད་བ། ཨ་ནི་པཎ་ཆེན་བློ་བཟང་ཡེ་ཤེས་ཀྱིས་ཁོ་རང་གི་ལམ་གཙོ་རྣམ་གསུམ་གྱི་འགྲེལ་པ་ནང་དེ་འདྲ་གསུངས་ཡོད། སངས་རྒྱས་སྟོང་གི་མཐུ་དང་། རྫུ་འཕྲུལ་གྱིས་ཀྱང་བཟློག་པ་སྟེ་གྲོལ་བར་དཀའ། ལས་ཀྱི་ནུས་པ་འདི་སངས་རྒྱས་སྟོང་དུས་གཅིག་ལ་ཡོང་ནས་ བདུད་འདུལ་སྣང་ས་རྣམ་སྨིན་སྣང་ས་སྟོན། ཨ་ནི་མཐུ་ཡོངས་རྫོགས་ཚུར་བསྡོམས་པ་ཡིན་ནའི་ཁྱེད་རང་ཚོས་བསགས་བཞག་པའི་ལས་ཀྱི་རྣམ་སྨིན་དེ་མྱོང་ཚར་ན་ལས་དེ་ལྡོག་ཁག་རེད། ལྡོག་ཡ་ཡོད་མ་རེད། སངས་རྒྱས་སྟོང་གིས་ཀྱང་ལྡོག་ཐུབ་ཀྱི་མ་རེད། ད་དེ་ཆོས་ལུགས་གཞན་དག་ཚོར་སྐད་ཆ་འདི་བཤད་ག་འགྲོ་ན་ཧང་སང་ཡ་དེ་རེད་ཅེས་རེད། ཁོང་ཚོ་གང་ཡིན་ཟེར་ཚང་མ་དཀོན་མཆོག་བྱེད་ཐུབ་ཡོད། ཚང་མ་དཀོན་མཆོག་བྱེད་ཐུབ་ཀྱི་ཡོད་རེད། ད་ལས་དེ་མེད་པ་དཀོན་མཆོག་བཟོ་ཐུབ་ཀྱི་ཡོད་མ་རེད་ལབ་ན། སྡུག་བསྔལ་དེ་མེད་པ་དཀོན་མཆོག་བཟོ་ཐུབ་ཀྱི་ཡོད་མ་རེད་ལབ་ན་ད་ཁོང་ཚོ་ཧང་སང་ཡོད། ང་ཚོ་ལ་ཡང་སངས་རྒྱས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་རེད། ཡིན་ན་ཡང་སངས་རྒྱས་ཀྱི་ལས་ང་ཚོས་བསགས་བཞག་པའི་ལས་དེ་སངས་རྒྱས་ཀྱིས་མེད་པ་བཟོ་ཐུབ་རྩ་བ་ཉིད་མེད། རེད་བ། དེ་བྱེད་དུས་སངས་རྒྱས་ཀྱི་ཝེ་ལིའུ་ནུས་པ་དེ་མར་ཉམས་མཁན་སོགས་དེ་འདྲ་རྩ་བ་ཉིད་ནས་མ་རེད། སངས་རྒྱས་ཀྱི་ནུས་པ་དང་མཐུ་དེ་ག་དེ་ཉམས་ཀྱི་ཡོད་མ་རེད། སོ་སོ་ག་ཚོད་ཅིག་དམའ་པོ་རེད་འདུག་འདི་ཧ་གོ་གི་ཡོད། སོ་སོའི་གི་འཇོན་ཐང་ག་ཚོད་ཞིག་འདུག་སོ་སོའི་ཤེས་ཚད་ག་ཚོད་ཞིག་འདུག་འདི་ཧ་གོ་གི་ཡོད་རེད་བ། བྱས་ཙང་ང་ཚོ་འདིར་བ་ག་ས། ཆར་པ་ཉི་མ་རྟག་པར་ཞིག་བཏང་ནས་ས་བོན་མེད་མཁན་རུལ་བསྡད་ཡོད་ན། ས་བོན་འདི་ལ་མྱུ་གུ་སྐྱེ་ཡ་མི་འདུག་ཆར་པ་ནི་བཏང་གི་འདུག་ལབ་དུས་ས་བོན་མྱུ་གུ་མ་སྐྱེ་ཡ་དེ་ཆར་པ་ལ་ཡར་སྤྲད་ཡ་མི་འདུག་ས་བོན་ཁོ་རང་རུལ་བསྡད་ཡོད་རེད་བ། ས་བོན་རུལ་བསྡད་དུས་ཆར་པ་ག་ཚོད་བཏང་ན་ཕན་ཐོགས་མི་འདུག་འོ་དེ་ནང་བཞིན་བྱས་ནས་ང་ཚོའི་སངས་རྒྱས་ཀྱི་ལས་ཀྱི་ལྡོག་ལས་ཀྱི་ནུས་པ་དེ་ང་ཚོས་བསགས་བཞག་པའི་ལས་ཀྱི་ནུས་པ་དེ་ལྡོག་ཐུབ་ཀྱི་ཡོད་མ་རེད། འདི་ལྡོག་མ་ཐུབ་ཡ་དེ་སངས་རྒྱས་ལ་བརྟེན་ཡོད་མ་རེད། སངས་རྒྱས་ཀྱི་ནུས་པ་ཤོར་ཡོད་མ་རེད། རང་ཚོ་ས་བོན་རུལ་བ་འདྲ་པོ་ཆགས་ཡོད། འོ་འདི་གང་ལྟར་ཡང་ངས་འདི་བསམ་བློ་བཏང་གི་འདུག་ཨ། སངས་རྒྱས་སྟོང་དང་རྫུ་འཕྲུལ་མཐུ་དང་རྫུ་འཕྲུལ་ཚང་མ་ཕྱོགས་སངས་རྒྱས་སྟོང་གི་མཐུ་དང་རྫུ་འཕྲུལ་ཚང་མ་ཕྱོགས་གཅིག་བསྡོམས་ནས་འབད་བརྩོན་བྱས་པ་ཡིན་ནའི་ང་ཚོས་བསགས་བཞག་པའི་ལས་འདི་ཁོ་རང་ཚོ་ནི་མེད་པ་ཞིག་རེད། འོ་འདི་ལྡོག་དཀའ་བ་ལབ་དུས་འགྲེལ་བཤད་རྒྱབ་སྟངས་གཅིག་དེ་རྒྱབ་དང་། ད་བསྟན་དར་ལྷ་རམས་པ་ཆོས་རྗེ་བསྟན་དར་པ་བསྟན་དར་ལྷ་རམས་པ་ཁོ་རང་སོག་པོའི་ཕེབས་པ་ཅིག་རེད། ཨ་ནི་འབྲས་སྤུངས་སྒོ་མང་རོང་པ་སྨན་ནང་ཞིག་རེད། ཁོ་རང་ག་གསུངས་ལབ་ན། སྡུག་བསྔལ་མི་འདོད་བཞིན་དུ་མྱོང་བ་ནི། རྣམ་སྨིན་ལྡོག་དཀའ་བའི་ལས་ཀྱི་གཞན་དབང་ཅན་ཡིན། ང་ཚོ་སྡུག་བསྔལ་ན་སྡོད་ཀྱི་ཡོད་མ་རེད། ན་གི་ཡོད་རེད། ཤི་སྡོད་ཀྱི་ཡོད་མ་རེད། ཤི་གི་ཡོད་རེད། ཅིག་ད་མ་འདོད་པ་མང་པོ་ཞིག་ང་ཚོ་ལ་ཡ་སླེབས་ཡོང་གི་འདུག་དེ་གས་དེ་རང་དབང་མེད་པར་མྱོང་དགོས་ཡ་དེ་ག་རེ་ལབ་ན། སྔོན་མ་བསགས་བཞག་བསགས་ཚར་བའི་ལས་དེ་གི་རྣམ་ལས་དེ་བསགས་ཚར་བའི་ལས་དེ་གི་རྣམ་སྨིན་དེ་ལས་དེ་བསགས་ཚར་དུས། རྒྱུ་དེ་མེད་པ་བཟོས་མེད་དུས་འབྲས་བུ་དེ་མྱོང་དགོས་ཡ་ཡིན་པ་རེད། དེ་ལ་རང་དབང་སུ་ཡོད་མ་རེད་གསུངས་ཡོད། ད་ལྟ་པཎ་ཆེན་བསྟན་པའི་ཉི་མའི་ལམ་གཙོ་དྲིས་ལན་ནང་ལ་ཡང་། ལྡོག་དཀའ་བའི་དོན་ཇི་ལྟར་ཡིན་ཟེར་བ་ལ། སྤྱིར་མིའི་ལུས་རྟེན་ཐོབ་དཀའ། མི་ལུས་ཐོབ་ཀྱང་ཆོས་དང་མཇལ་དཀའ། མཇལ་འོ་འདི་མཇལ་ལ་ཡང་མཇལ་དུས་མཇལ་དུ་ཟིན་ཀྱང་ཆོས་དང་མཇལ་དུ་ཟིན་ཀྱང་བཟུང་ན་ཚིག་མི་ཟིན། བསམ་ན་དོན་མི་གོ། སྒོམ་ན་རྒྱུད་ལ་མི་འགྱུར་བའི་གང་ཟག་མང་། ཐོས་བསམ་སྒོམ་གསུམ་གྱི་བློ་གྲོས་དང་ལྡན་ན་ཡང་ཚེ་འདིའི་འདུན་མ་འབའ་ཞིག་སྒྲུབ་པ་ཆེས་མང་བས། སྐྱེ་རྒ་ན་འཆིའི་ཆུ་བོ་བཞི་དང་དེའི་རྒྱུ་ཟག་པའི་ཆུ་བོ་བཞི་ཀུན་ནས་བསླངས་ཏེ། བསགས་པའི་ལས་དཀར་ནག་གི་འཆིང་བ་དམ་པོས་བསྡམས་པའི་འཁོར་བ་རྒྱུ་འབྲས་ལ་ལྡོག་པར་དཀའ་བ་ཡིན་ནོ། འོ་དེ་གསུངས་ཡོང་དུས། ལས་དེ་ལྡོག་པར་བྱེད་པ་ལ་ལས་ལྡོག་པར་དཀའ་བ་གསུངས་ཡ་དེ་ག་རེ་ཟེར་ན་ཁོ་རང་གིས་ག་རེ་གསུངས་ཡོད་ན་ང་རང་ཚོས་དེ་ཉམས་རྒྱུན་ལྡན་གྱི་ཉམས་ལེན་བྱེད་སྟངས་དང་བསམ་བློ་བཏང་ཕྱོགས་ཀྱི་ཚུར་སྒྲུབ་པ་བརྒྱབ་བྱས་ཨ་ནི་དེའི་རྒྱུ་མཚན་ལ་བཀོད་བྱས་ལོ་ལས་ལྡོག་དཀའ་བ་གསུངས་ཀྱི་འདུག་ལས་གསུངས་ཀྱི་ཡོད་ལབ་ན། ལས་ལྡོག་དཀའ་བ་ལ་དེ་ལས་ཟེར་མཁན་དེ་ལྡོག་པ་ལ་ཡ། ཐབས་གཉིས་ཡོད་རེད། གཅིག་ག་རེ་ན་ལས་དཔེར་ན་ལས་ངན་པ་རྩ་བ་ཉིད་ནས་མ་བསགས་པ། དགེ་བའི་ལས་རྐྱང་རྐྱང་བྱས་པ་མ་གཏོགས་མི་དགེ་བའི་ལས་མ་བསགས་ཡ། ཡང་ན་ལས་འདི་ལས་རྩ་བ་ནས་ཐར་བ་བྱས། ང་ཚོ་ཐར་པ་ཐོབ་ལབ་ཡོང་དུས་ལས་ལས་ཐར་ཚར་བ་ལས་ཀྱི་གཞན་དབང་འགྲོ་ཡ་ལས་ཐར་ཚར་བ། ཐར་པ་ཐོབ་ཡ་གི་ཐབས་ལམ་བྱེད་དགོས་ཅིག་ཐར་པ་ཐོབ་ཡ་གི་ཉམས་ལེན་མིན་ཅིང་ཐར་པ་ཐོབ་ཡ་གི་ཐབས་ཤེས་བྱེད་པ་ཡིན་ན་ལས་དེ་ལྡོག་ཐུབ་རེད། ཐ་ན་ང་ཚོ་གི་ལས་ངན་པ་དེ་ག་དེ་གཉེན་པོ་སྟོབས་ཤུགས་གཉེན་པོ་སྟོབས་བཞི་གི་ཐོག་ནས་བཤགས་སྡོམ་བྱས་ནས་དག་དགོས་ཀྱི་རེད། ཡང་ན་ལས་དེ་བསགས་རྒྱུ་ཡོད་མ་རེད། དེ་གའི་དེ་ཡོང་བ་ལ་ཡང་ཆོས་ཉམས་ལེན་བྱས་ཅིག་དང་ཆོས་ལ་གོ་བ་གཏིང་ཟབ་པོ་ཞིག་སླེབས་པ་ཅིག་དགོས་རེད། དེ་མི་འདུག་གསུང་གི་ཡོད་རེད། སྤྱིར་མིའི་ལུས་རྟེན་ཐོབ་དཀའ་གསུངས་དུས་དེ་འདྲའི་ཅིག་བསམ་བློ་བཏང་ཡག་གི་ཚད་སླེབས་པ་ལ་ཡང་ མིའི་ལུས་རྟེན་ཅིག་ཐོབ་པ་ཡིན་ན་མིའི་ལུས་རྟེན་དེའི་ཐོག་ནས་ཅིག་ཐར་པ་ཐོབ་པའི་ལམ་ཉམས་ལེན་བྱེད་ཡ་དང་། ཨ་ནི་གཉེན་པོ་སྟོབས་བཞི་གི་ཐོག་ནས་བཤགས་སྡོམ་བྱེད་ཡ་དང་ལས་ངན་པ་དེ་གའི་དེ་མ་བསགས་ཡ་ཐབས་ལམ་བྱེད་ཡ་དེ་མིའི་ལུས་རྟེན་འདི་ལ་མིའི་ལུས་རྟེན་འདི་ལ་ཡ་གོ་སྐབས་མང་ང་ཡོད་རེད། འདི་ཐོབ་ཀྱི་མི་འདུག་ཨ། འདི་མ་ཐོབ་པའི་རྒྱུ་མཚན་ལ་བརྟེན་ནས་ལས་དེ་ལྡོག་པ་གཅིག་བྱས། ད་མིའི་ལུས་ཐོབ་རེད་དེ་ཡང་ཆོས་དང་མཇལ་དཀའ་བ་རེད། ད་ཆོས་དང་མཇལ་དཀའ་བ་ལ་དེ་ང་རང་ཚོ་ད་ནང་པའི་ཆོས་རེད་བ། ཆོས་དང་མཇལ་དཀའ་བ་རེད། ཆོས་དང་མ་མཇལ་བ་ཡིན་ན་ཡང་དགེ་སྡིག་སྤང་བླང་དེ་ཚོ་ཧ་གོ་གི་མ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་རྒྱུ་དང་ཐབས་ལམ་དེ་ཚོ་ཧ་གོ་གི་མ་རེད། དེ་ཧ་མ་གོ་ན་དེ་ཐོབ་པའི་འབད་བརྩོན་བྱེད་ཀྱི་མ་རེད། ཨ་ནི་དགེ་སྡིག་སྤང་བླང་ཧ་མ་གོ་ན་ཨ་ནི་ག་དུས་ནས་ཉོན་མོངས་ཀྱི་གཞན་དབང་དུ་སོང་དུས་ལས་ངན་པ་དེ་ལ་བསགས་ཏེ། རྒྱུ་མཚན་འདི་ལ་བརྟེན་ནས་ཀྱང་ལས་ལྡོག་པ་རེད་བ་གསུངས་འདུག་མི་ལུས་ཐོབ་ཀྱང་ཆོས་དང་མཇལ་དཀའ། མཇལ་དུ་ཟིན་ན་ཡང་། ད་གལ་སྲིད་ཆོས་དང་མཇལ་ན་ཡང་། བཟུང་ན་ཚིག་མི་ཟིན། བསམ་ན་དོན་མི་གོ། སྒོམ་ན་རྒྱུད་ལ་མི་སྐྱེ་བའི་གང་ཟག་མང་པོ་ཞིག་ད་ཡོད། བཟུང་ན་ཚིག་མི་ཟིན་ལབ་དུས་དཔེར་ན་ང་རང་ཚོ་དཔེ་ཆ་འདྲ་པོ་ཅིག་བློ་ལ་ཟིན་པ་ཡིན་ན། ཚིག་འདི་ག་ཚོད་ཅིག་བསམ་བློ་བཏང་ནས་བློ་ལ་ཟིན་མ་ཐུབ་པའི་དཀའ་ལས་ཁག་པོ་ཡོད་པའི་གང་ཟག་མང་པོ་ཞིག་ད་ཡོད། མང་ཉུང་ཟེར་ན་འདི་མང་ང་ཡོད། ད་གལ་སྲིད་ཚིག་འདི་བློ་ལ་ཟིན་ཐུབ་པ་ཡིན་ནའི་དོན་དག་བསམ་བློ་བཏང་འགྲོ་དུས་དོན་དག་མ་གོ་མཁན་ག་ཚོད་ཡོད། དོན་དག་མ་གོ་མཁན་མང་ང་ཡོད། གལ་སྲིད་དོན་དག་གོ་བ་ཡིན་ནའི་ཚིག་དང་དོན་གཉིས་ཀ་གོ་བ་ཡིན་ནའི། སྒོམ་ཉམས་ལེན་བྱེད་སྟངས་ཀྱི་གནད་འགག་དེ་ཧ་མ་གོ་ནས་འདི་གི་རྟོགས་པ་དེ་རྒྱུད་ལ་མ་སྐྱེ་མཁན་ག་ཚོད་མང་ང་ཡོད། འོ་འདིའི་བསམ་བློ་བཏང་བའི་ཐོག་ནས་ཡང་ལས་དེ་ལྡོག་པ་རེད་དོ། ང་ཚོ་ལས་དེ་ལྡོག་པ་ལ་ཡང་ཚིག་འདི་དོན་ལ་ཟིན། ཚིག་བློ་ལ་ཟིན་ཐུབ་པ་དགོས་རེད། དོན་འདི་གོ་ཐུབ་པ་དགོས་རེད། ཚིག་དོན་ཧ་གོ་བ་ནང་བཞིན་བྱས་ནས་རྒྱུད་ལ་སྒོམ་ཉམས་ལེན་བྱས་ནས་རྒྱུད་ལ་སྐྱེ་ཐུབ་པ་ཞིག་དགོས་རེད། འོ་འདི་གའི་དེ་ཆ་རྐྱེན་དེ་མ་ཚང་མཁན་དེ་མང་ང་ཡོད་དུས་ལས་དེ་ལྡོག་དཀའ་བ་རེད་དོ། ཅེས་གསུངས་པ། ད་དེ་བ་དེ་ཐོས་བསམ་སྒོམ་གསུམ་གྱི་བློ་གྲོས་དང་ལྡན་ན་ཡང་། རེད་བ། ད་ཐོས་བསམ་སྒོམ་ད་གལ་སྲིད་དེ་གའི་དེ་ཚང་བ་ཡིན་ན་ཡང་། ཤེས་རབ་དང་ང་ཚོ་འདི་བསམ་ར་བློ་གྲོས་ཤེས་རབ། འོ་དེ་གའི་དེ་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ཆ་ཚང་ན་ཡང་། འདིའི་བེད་སྤྱོད་བཏང་ས་འདྲ་བོ་དེ། བེད་སྤྱོད་བཏང་སྟངས་ནོར་བ་དེ་མང་པོ་ཡོད། བེད་སྤྱོད་དེ་ག་བ་བཏང་ན་ཚེ་འདིའི་འདུན་མ་འབའ་ཞིག་སྒྲུབ་པའི་ཆེད་མ་འོངས། རེད་བ། མི་དེ་ལ་ཐོས་བསམ་སྒོམ་གསུམ་བྱེད་ཀྱི་རྣམ་དཔྱོད་ཧ་ལས་པ་ཡོད་རེད། ནུས་པ་ཆ་ཚང་ཚང་ཡོད་རེད། ཡིན་ན་ཡང་བེད་སྤྱོད་བཏང་ས་དེ་ཚེ་འདིའི་དོན་དག་རྐྱང་རྐྱང་ཅིག་འདུན་མ་ལབ་ན་ཚེ་འདིའི་དོན་རེད་བ། ཚེ་འདིའི་དོན་དག་རྐྱང་རྐྱང་སྒྲུབ་ནས་འདི་བྱས་ནས་ཡོང་གི་འདུག་འོ་འདི་གས་དེ་རེ་རེ་བཞིན་རྒྱུ་མཚན་བསམ་ཡོང་དུས། ཨ་ནི་ལས་དཀར་ནག་ཟེར་མཁན་དེ་ལྡོག་པ་དང་ཐར་པ་ཐོབ་ལ་ཡ་དང་ཐམས་ཅད་མཁྱེན་པ་ཐོབ་ལ་ཡ་དཔེ་ཁག་པོ་ཆགས་སོང་ཟེར་ནས་འདིའི་ཆ་ནས་ཨ་ནི་ལྡོག་དཀའ་བ། ལས་ལྡོག་དཀའ་བ། འོ་དེ་ཟེར་གྱི་འདུག་འོ་དེ་སྐྱེ་རྒ་ན་འཆིའི་ཆུ་བོ་བཞི་དང་དེའི་རྒྱུ་ཟག་པའི་ཆུ་བོ་བཞིས་ཀུན་ནས་བསླངས་པས། དེ་ཡིན་དུས་ཨ་ནི་སྐྱེ་རྒ་ན་འཆི་གི་སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ་དེ་ཡང་ནས་ཡང་དུ་རང་དབང་མེད་པར་མྱོང་དགོས་པ་ཆགས་ཀྱི་འདུག་གང་ཡིན་ཟེར་ན་འདིའི་རྒྱུ་ཨ་ནི་འདོད་པའི་ཆུ་བོ། ལྟ་བའི་ཆུ་བོ། སྲེད་པའི་ཆུ་བོ། མ་རིག་པའི་ཆུ་བོ་དང་བདག་འཛིན་དང་མ་རིག་པ་དེ་དག་དུས་ཨ་ནི་སྤང་ཡ་ཐབས་ཤེས་བྱེད་ཀྱི་ཡོད་མ་རེད་བ། ཟེར་ན་འདི་སྤང་བའི་ཐབས་འགོ་ཚུགས་ཡོད་མ་རེད་བ། འདི་སྤང་ཡ་ཐབས་འགོ་ཚུགས་པ་ཡིན་ནའི་ཨ་ནི་དུད་འགྲོའི་ལུས་རྟེན་ལེན་དུས་ན་ཨ་ནི་དེ་ལས་ཀྱང་ཐར་ཡ་ཐབས་ཤེས་ཡོད་མ་རེད་བ། འོ་ད་དེ་ཡིན་ཙང་ང་ཚོ་ལས་ཟེར་མཁན་འདི་ལས་ཀྱི་གཞན་དབང་ལ་འགྲོ་ཡ་དེ། འགྲོ་གི་རེད། ལས་ཀྱི་གཞན་དབང་ལ་འགྲོ་གི་རེད། གང་ཡིན་ཟེར་ན། ལས་དེ། ལས་ཀ་བྱ་བ་ག་འདྲ་བྱེད་ཀྱི་ཡོད་མེད་མགོ་ཚོས་མཁན་དེ་དཔེ་ཉུང་ཉུང་རེད། མགོ་ཚོས་ནས་ཡང་ལས་དེ་ལྡོག་ཡག་གི་ཐབས་ལམ་བྱེད་མཁན་ཉམས་ལེན་བྱེད་མཁན་དེ་དེ་བས་ཀྱང་ཉུང་བ་རེད། བྱས་ཙང་ང་ཚོ་འགྲོ་བ་སེམས་ཅན་སྤྱི་ཡོངས་ཀྱི་ཆ་ནས་ཆ་བཞག་ན། ལས་ཟེར་གྱི་འདི་ལྡོག་ལས་ཁས་ལེན་མ་ལས་ཨ་ལས་ལས་ཁས་མ་ལེན་ནས་ལྷག་བསྡད་ཀྱི་རེད། ལས་ཁས་ལེན་པ་ཡིན་ནའི་སེམས་ནང་ལ་ཡང་ལས་ལ་ཡང་ཅིག་ཚོར་བ་ཞེད་སྣང་འདྲ་བོ་དང་དངངས་སྐྲག་འདྲ་བོའི་ཚོར་བ་མ་སླེབས་ནས་ལྷག་བསྡད་ཀྱི་རེད། གལ་སྲིད་དེ་སླེབས་པ་ཡིན་ན་ཡང་འདི་མེད་པ་བཟོ་ཡག་གི་ཐབས་ལམ་འདི་བྱས་ཉམས་ལམ་ཉམས་ལེན་བྱས་དུས་ཚོད་མེད་ནས་ལྷག་བསྡད་ཀྱི་ཡོད་རེད། འོ་ང་ཚོ་ནང་པའི་ཆ་ནས་བཞག་ནས་འོ་དེ་འདྲ་ཚང་མ་བསམ་བློ་བཏང་ཡོང་དུས་ལས་དེ་ལྡོག་དཀའ་བ་རེད་གསུངས་འདུག་ད་འདི་གཅིག་དང་ད་ལྟ་འདི་ད་ལྟ་པཎ་ཆེན་བསྟན་པའི་ཉི་མའི་དྲིས་ལན་ནང་གསུངས་པའི་རྒྱུ་མཚན་འདི་འདི་དང་། དེ་གའི་པཎ་ཆེན་བློ་བཟང་ཡེ་ཤེས་ཀྱིས་སངས་རྒྱས་སྟོང་གི་མཐུ་དང་རྫུ་འཕྲུལ་གྱིས་ཀྱང་ང་ཚོ་ལས་དེ་ལྡོག་ཐུབ་མ་རེད་གསུངས་ཡོང་དུས། ད་ང་ཚོ་ནམ་རྒྱུན་བྱེད་ཡ་དང་རྦད་ཁག་རེད་ད། ང་ཚོ་ནམ་རྒྱུན་ཞལ་འདོན་སྐྱོར་གྱི་ཡོད་རེད། ཕྱག་མཆོད་འབུལ་བྱེད་ཀྱི་ཡོད་རེད། སྨོན་ལམ་རྒྱག་གི་ཡོད་རེད། ད་ཞལ་འདོན་སྐྱོར་ཕྱག་མཆོད་འབུལ་བྱེད་སྨོན་ལམ་རྒྱག་འདི་བྱེད་ནི་ལས་འདི་ལྡོག་ཡ་ཅིག་རེད་འདོད་དང་། ང་ཚོ་སྨོན་ལམ་རྒྱག་ས་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ག་ཚོ་སྨོན་ལམ་རྒྱག་གི་ཡོད་རེད། ཚེ་རིང་བ་ཡོང་བར་ཤོག་ནད་མེད་པ་ཡོང་བར་ཤོག་སྐྱེ་བ་ཕྱི་མ་བདེ་འགྲོའི་གནས་ལ་བདེ་འགྲོ་ཐོབ་པར་ཤོག་རེད་བ། དེ་འདྲའི་གི་སྨོན་ལམ་རྒྱག་གི་སྨོན་ལམ་རྒྱག་ས་དེ་སངས་རྒྱས་བྱང་ཆུབ་སེམས་དཔའ་དེ་ག་ཚོ་རེད་བ། སོ་སོ་ཚེ་རིང་པོ་ཆགས་ཡག་གི་ལས་མེད་པ་དང་། སོ་སོ་ཨ་ནི་སྐྱེ་བ་ཕྱི་མ་ཨ་ནི་བདེ་འགྲོ་ཐོབ་ཡག་གི་ལས་མེད་པ་ཡིན་ན། སྨོན་ལམ་རྒྱབ་ནས་ཨ་ནི་འགྲུབ་མ་སོང་། ཕན་ཚུན་སངས་རྒྱས་སྟོང་མཉམ་དུ་འཛོམས་པ་ཡིན་ནའི་དེ་ལ་འདི་ང་ཚོས་ལས་དེ་མེད་པ་ཟེར་འདི་མ་འདུག་ད་འདི་བསམ་དང་། ད་འདིའི་བསམ་བློ་ཤུགས་ཆེན་པོ་བཏང་བ་ཡིན་ན། ཨ་ནི་ཆོས་ཟེར་མཁན་འདི་སོ་སོས་སོ་སོས་བྱེད་དགོས་ཀྱི་འདུག་ལབ་ཡ་ཅིག་ཐར་པ་དང་ཐམས་ཅད་མཁྱེན་པ་སོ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 ས་བྱེད་དགོས་ཀྱི་འདུག་ལབ་ཡ་ཅིག་ཡོད་པ། འདི་ག་ལ་བསམ་བློ་ཤུགས་ཆེན་པོ་སླེབས་ཀྱི་ཡོད་རེད་ལབ་དགོས། འདི་ག་ལ་བསམ་བློ་ཤུགས་ཆེན་པོ་སླེབས་དུས་ཨ་ནི་ང་ཚོ་སྨོན་ལམ་གཅིག་པུ་ལ་སྐྱབས་བཅོལ་བསྡད་པ་མ་ཡིན་པ། རེད་བ། སྨོན་ལམ་གཅིག་པུ་ལ་སྐྱབས་བཅོལ་བསྡད་པ་མ་ཡིན་པ་འདི་ལས་ལྷག་ཅིག་སོ་སོས་ཀྱི་བྱེད་དགོས་ཡ་དེ་འགོ་ཚུགས་པ་ཡིན་ན་ཨ་ནི་ཡག་ག་ཡོད་རེད། འོ་ད་འདི་འགོ་ཚུགས་ཡ་གཙོ་བོ་དེ་འདི་ནས་འགོ་ཚུགས་རེད་པ། སངས་རྒྱས་སྟོང་དང་ཐུབ་པའི་རྫུ་འཕྲུལ་ཅན་རྫོགས་པར་གདའ་བ་ལབ་ཡ་དེ་དང་། ཨ་ནི་ཡང་ད་པཎ་ཆེན་པདྨ་ཉི་མའི་དྲིས་ལན་གྱི་འདི་ནང་ལ་མར་གང་གམ་ཞིག་གསུངས་ཡོང་དུས་ང་ཚོ་ནམ་རྒྱུན་གྱི་རྣམ་དཔྱོད་དང་ཀུན་སྤྱོད་དེ་ཡོད་དུ་མང་གསུངས་ཡོད་པ་འདི་དེ་ཚོ་ཕྱོགས་བསྡོམས་བྱས་ནས་འདི་རེད། བྱས་ཙང་བསམ་བཏང་དགོས་ཡོད་རེད། ང་ཚོ་ནང་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་འདི་རེད་བ། རེད་བ། ང་ཚོ་ནང་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་འདི། ང་ཚོ་འདི་ང་ཚོ་ཨེ་ཐི་ཨིསྚ་ཆོས་ཁས་མ་ལེན་མཁན་མང་པོ་གཅིག་གི་རྒྱུ་མཚན། ནང་པ་འདི་སྣང་བ་འགྲོ་གི་འདུག་ལབ་རྒྱུ་མཚན་གཅིག་འདི་རེད། སོ་སོའི་གི་བདེ་སྐྱིད་སོ་སོས་བསྐྲུན་དགོས་འདུག་སོ་སོའི་གི་སྡུག་བསྔལ་སོ་སོས་མེད་པ་བཟོ་དགོས་འདུག་ད་འདི་ཐབས་ལམ་ཡོད་བསྡད་པ་དང་ནུས་པ་ཡོད་བསྡད་པ་ཅིག་རེད་ཤག་ད་སྐད་ཆ་འདིའི་ཆ་ནས་ཁོ་རང་ཚོ་སྣང་བ་འགྲོ་མཁན་མང་པོ་ཅིག་ཡོད་རེད། རེད་བ། བྱས་ཙང་ད་ང་ཚོ་ནང་པ་སངས་རྒྱས་པ་ཡིན། ནང་པ་སངས་རྒྱས་པ་ཡིན་མཁན་ཅིག་ན་དེ་བས་ཀྱང་འདི་ཚོའི་གནད་དོན་འདི་དཀའ་གནད་རེད། གནད་འགག་རེད། འདི་ངེས་པར་དུ་མགོ་ཚོས་དགོས་ཡ་འདུག་ཞུ་གི་ཡོད། ད་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་གིས་ད་ནམ་རྒྱུན་འདིའི་ཐོག་ལ་ཡང་ཤུགས་ཆེན་པོ་ཅིག་ནན་ཏན་གསུངས་ཡོང་དུས་ད་རྡ་རམ་ས་ལ་རེད། འདི་ག་ཕོ་ཞབས་བརྟན་བྱེད་མཁན་ཉུང་འགྲོ་ཤག་ལབ་ཡ་དེ་འདྲའི་སྐད་ཆ་དེ་འདྲ་གོ་ཡ་འདུག་དེ་ད་ང་ཚོ་མང་པོ་ཅིག་རྒྱུ་རྐྱེན་མང་པོ་ཅིག་ཚུར་རུག་རུག་བྱས་ནས་རུག་རུག་བྱས་པའི་ཐོག་ནས་ཨ་ནི་འབྲས་བུ་དེ་སྨིན་དགོས་པ། བྱས་ཙང་ད་ལྟ་འདི་ག་འདི་སོ་སོའི་ལས་ལ་རག་ལས་རེད་ལབ་དུས་འདི་གི་ཞབས་བརྟན་མ་བྱེད། ད་ལྟ་ང་ཚོ་ཅིག་བཀའ་འགྱུར་བསྟན་འགྱུར་ལྗགས་ཀློག་གནང་ཡོད་ན་འདི་ལྗགས་ཀློག་མ་གནང་ཞུ་གི་ཡོད་མ་རེད། ཞབས་བརྟན་མ་བྱེད་ཞུ་གི་ཡོད་མ་རེད། རེད་བ། ཕྱག་མཆོད་འབུལ་མ་བྱེད་ཞུ་གི་ཡོད་མ་རེད། ཕྱག་མཆོད་འབུལ་བྱེད་པ་འདི་དང་ཞབས་བརྟན་བྱེད་པ་འདི་དང་བཀའ་འགྱུར་བསྟན་འགྱུར་ཀློག་པ་འདིའི་དགེ་བ་འདི་བེད་སྤྱོད་བཏང་གནང་དུས་མ་ནོར་བ་བྱེད། རེད་བ། ད་ལྟ་ང་ཚོས་བཀའ་འགྱུར་བསྟན་འགྱུར་ཅིག་ཀློག་པ་ཡིན་ན། ཞབས་བརྟན་ཅིག་བྱེད་པ་ཡིན་ན། ཨ་ནི་ཞབས་བརྟན་འདི་གི་ནུས་པ་ཅིག་ཚུར་ཡོང་བྱས། ཨ་ནི་ང་ཚོ་ལ་ཡ་རྐྱེན་ངན་བར་ཆད་ཚང་མ་མེད་པ་བཟོ་ཡ་ཚང་མ་ཞུ་དགོས། ཞབས་བརྟན་ཅིག་བྱེད། འདི་གི་ནུས་པ་འདི་ཨ་ནི་བར་ཆད་དང་རྐྱེན་ངན་འདི་གི་མེད་པ་བཟོ་ཡ་ཚང་མ། འདི་ཏག་ཏག་ཅིག་རེད་འདུག་རེད། ཞབས་བརྟན་འདིའི་ནུས་པ་འདི་གིས་ང་ཚོ་རྐྱེན་ངན་བར་ཆད་མེད་པ་བཟོ་གི་ཡོད་རེད། དེ་ནས་རྐྱེན་ངན་བར་ཆད་མེད་པ་བཟོ་ཡ་ལ་ཞབས་བརྟན་འདི་ཕན་གྱི་ཡོད་རེད་པས་ལབ་ན་ཕན་གྱི་ཡོད་རེད། ད་འདི་ཕན་ལུགས་ཕན་སྟངས་འདི་མགོ་མ་ཚོས་པ་ཡིན་ན། འདི་ག་འདྲས་ཕན་གྱི་འདུག་འདི་མགོ་མ་ཚོས་པ་ཡིན་ན་ཨ་ནི་ཞབས་བརྟན་གཅིག་པོ་ལ་སྐྱབས་བཅོལ་ཡ་དེ་ཆགས་ཀྱི་འདུག་ཨ། སོ་སོ་ལ་ཡ་ལས་ག་འདྲ་ཞིག་ཏུ་བརྟག་དཔྱད་མ་བྱས་པ་བྱས། ཞབས་བརྟན་གཅིག་པོ་ལ་སྐྱབས་བཅོལ་བྱས་ཆགས་ཀྱི་འདུག་ཨ། འོ་འདི་ཆགས་པ་ཡིན་ན་ཨ་ནི་ད་འདི་ལས་རྒྱུ་འབྲས་ཀྱི་རྣམ་གཞག་འདི་དང་ནང་པའི་ཆོས་ཀྱི་གནད་འགག་གོ་དོན་ལྟེ་བ་དེ་མ་ལོན་པའི་རྟགས་མཚན་འདྲ་བོ་ཞིག་རེད་ཡོད་རེད་བ། བྱས་ཙང་འོ་དེ་ག་དེ་མཐར་ཐུག་པ་ཡིན་ན་སོ་སོ་ལ་ཡ་རྐྱེན་ངན་ག་འདྲ་ཞིག་བྱུང་བ་ཡིན་ན་མཐར་ཐུག་པ་ཡིན་ན་སོ་སོའི་ལས་ཀྱིས་བྱུང་བ་རེད། སོ་སོ་ལ་ཡག་པོ་ག་འདྲ་ཞིག་བྱུང་བ་ཡིན་ན་མཐར་ཐུག་ན་སོ་སོའི་ལས་ཀྱིས་བྱུང་། རྒྱུ་གཙོ་བོ་དེ་ལས་རེད་ཟེར་ནས། ད་རྐྱེན་དེ་ལ་ཡ། གཉེན་པོ་སྟོབས་བཞི་སྡིག་པ་བཤགས་ཡ་དང་ཨ་ནི་ཅིག་གི་ཞབས་བརྟན་བྱེད་བསྡད་ཡ་དང་ཅིག་སོ་སོའི་གི་དགེ་བ་བསགས་བསྡད་ཡ་དང་དེ་རྐྱེན་རྩ་དེ་རྐྱེན་དེ་གི་དེ་མང་པོ་ཡོང་གི་ཡོད་རེད། བ། ཨ་ནི་གང་ཅི་སྡུག་བསྔལ་མེད་པ་བཟོ་དགོས་ཀྱི་ཡོད་ན་ད་ལྟ་སྡུག་བསྔལ་རྒྱུ་མི་དགེ་བ་དེ་གི་དེ་མ་བསགས་ཡ་ལ་ཐབས་ལམ་ཐབས་ཤེས་ཤུགས་ཆེན་པོ་བྱེད་དགོས་རེད། འོ་དེ། འདི་གསུང་གི་འདུག་བ། བྱས་ཙང་མ་གི་མཐའ་སྡོམ་འདིར། རང་གི་བདེ་སྡུག་རང་གིས་བྱས་པ་ལས། སུས་ཀྱང་བཅོས་སུ་མེད་པར་བསྟན་པས། ཡིད་ཆེས་དང་སྨོན་ལམ་གཅིག་པུ་ལ་བརྟེན་ནས་མི་རིགས། འདི་རེད་ཞུ་བ། བཅོམ་ལྡན་འདས་ཀྱིས་ཚིག་འདི་ད་ངས་ཡང་ནས་ཡང་དུ་དྲངས་བསྡད་ཡོད་རེད། ད་ས་ཨ་ནི་གནད་འགག་ཆེན་པོ་འདུག་འདི་མགོ་ཚོས་དགོས་ཡ་རེད། ཐུབ་རྣམས་སྡིག་པ་ཆུས་མི་འཁྲུ་ལ། མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྟོན་མི་ནུས། ཆུང་ངུས་བདེན་པ་བསྟན་པས་འགྲོ་བར་འགྱུར། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་རང་ཚོ་ལ་ཡང་སྡུག་བསྔལ་མེད་པ་བཟོ་ཡའི་ཐབས་ལམ་འདྲ་པོ་ག་འདྲ་ཞིག་རེད་དམ། ནུས་པ་ཅིག་མར་སྤྲད་ནས་རྫུ་འཕྲུལ་སྟོན་ནུས་པ་ཅིག་མར་སྤྲད་བྱས་ཨ་ནི་སྡུག་བསྔལ་མེད་པ་བཟོ་ཡ་རེད་འདུག་རེད་མི་འདུག་འོ་དེ་འདི་ཚིག་དེ་ནང་ཁ་གསལ་པོ་གསུངས་འདུག་སངས་རྒྱས་བཅོམ་ལྡན་འདས་ཐུབ་རྣམས་ལ་དུས་སངས་རྒྱས་བཅོམ་ལྡན་འདས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཚོ་རེད། ང་རང་ཚོ་གི་སྡིག་པ་བསགས་བཞག་པ་དེ། ཨ་ནི་ཆུ་མོ་གངྒཱ་ལ་འགྲོ་བ་ཆུ་བཀྲུས་ནས་མར་དག་བཞག་པ་དེ་འདྲ། ཨ་ནི་ཅིག་ང་རང་ཚོ་ནང་གི་གཟུགས་པོ་བཀྲུས་ནས་ཆུ་རྩ་ཆེན་པོ་དེ་འདྲ་དང་སྐར་མ་སྨིན་དྲུག་དང་དེ་འདྲའི་གི་ཆུ་དེ་གི་བཀྲུས་བྱས་ང་ཚོ་སྡིག་པ་དག་བཞག་པ་དེ་འདྲ་ཡོད་མ་རེད། སྔོན་མ་རྒྱ་གར་ལ་རེད། ད་རྒྱ་གར་ཡིན་ན་ཁོ་རང་ཚོ་སྡིག་པ་དག་ཡའི་ཐབས་ལམ་ཚུལ་དུ་གངྒཱ་ལ་ཡ་ཕྱིན་བྱས། སུས་གཅིག་ལ་ཡ། དུས་ཚོད་གཅིག་ལ་ཡ། ཁོ་རང་ཚོ་དུས་ཚོད་ཞིག་ལ་དུས་ཚོད་དེ་ལ་གངྒཱ་ལ་ཡ་ཕྱིན་བྱས་ཨ་ནི་གཟུགས་པོ་འཁྲུད་པ་ཡིན་ན་སྡིག་པ་དག་ཡ་ཅིག་བརྩི་གི་ཡོད་རེད། ད་དེ་ལ་ཡ། ང་ཚོ་ནང་པའི་གི་སློབ་དཔོན་ཅིག་གིས་ད་ངས་འདི་སྒྲུང་འདི་གསལ་པོ་རང་འབྲི་གི་མི་འདུག་ནང་པའི་སློབ་དཔོན་ཅིག་གིས་ཨེ་འདྲ་བྱས་རེད། ཁོ་རང་ཚོ་ད་ཕར་ཚུར་རྩོད་པ་རྩོད་ཀྱི་ཡོད། སྔོན་མ་ཕྱི་པ་དང་ནང་པ་གཉིས་བར་དུ་རྩོད་པ་ཞེ་དྲག་རྩོད་ཀྱི་ཡོད་རེད་བ། ནང་པའི་སློབ་དཔོན་ཅིག་གིས་བུམ་པ་ཅིག་བྱས། བུམ་པའི་ནང་ལོགས་ལ་ཡ་མི་གཙང་བ་རྒྱག་སྲོལ་ཀྱང་། མི་གཙང་བ་ང་ལ་བཙོག་པའི་རིགས་འདུག་བ། བཙོག་པ་ཀྱང་། ཨ་ནི་བུམ་པ་དེ་ཁ་བཏུམ། ཨ་ནི་བུམ་པ་དེ་ཕྱི་ལོགས་དེ་ཞེ་པོ་བཀྲུས་བསྡད་ཡོད་ད། གངྒཱ་ཆུ་ལ་ཕྱིན། གངྒཱ་ཆུ་བུམ་པ་བཀྲུས་བསྡད་ཡོད་ད། ཨ་ནི་ཁྱེད་རང་ག་རེ་བྱེད་ཀྱི་ཡོད། ང་དེ་བུམ་པ་དེ་གཙང་མ་བཟོ་གི་ཡོད། བུམ་པ་ག་འདྲས་གཙང་མ་བཟོས། ཁྱེད་རང་དེ་ནང་ལོགས་ཚང་མ་བཙོག་པོ་བཟོས། ནང་ལོགས་མ་བཀྲུས་པ་བྱས། ཨ་ནི་ཕྱི་ལོགས་དེ་གཟུགས་འདི་ག་ས་བཀྲུས་ནས་ཨ་ནི་བུམ་པ་གཙང་མ་ག་འདྲས་ཆགས་ཡོད། འོ་ན་ཁྱེད་རང་གི་ཕྱི་ལོགས་ཀྱི་གཟུགས་པོ་དེ་བཀྲུས་ནས་ནང་ལོགས་ཀྱི་སྡིག་པ་དེ་གི་གཙང་མ་ག་འདྲས་ཆགས་ཡོད། ཁྱེད་རང་འདི་ཁས་ལེན་གྱི་འདུག་འདི་གཅིག་པ་རེད་བ། འོ་དེ་འདྲས་གོ་གི་འདུག་བ། བྱས་ཙང་ང་ཚོ་ནང་པས་འདི་ཁས་ལེན་གྱི་ཡོད་མ་རེད་བ། གཟུགས་པོ་ཚུར་ཆུ་ལ་བཀྲུས་བྱས་ཨ་ནི་སྡིག་པ་དག་ལ་འདི་ཁས་ལེན་གྱི་ཡོད་མ་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་ཁྱེད་རང་ཚོ་གཟུགས་པོ་ཆུ་ལ་བཀྲུས་བྱས་ཨ་ནི་སྡིག་པ་དག་ཡ་ཐབས་ལམ་ཡོད་མ་རེད། འདི་གསུངས་ཡོད། ང་ཚོ་ཁྲུས་གསོལ་བྱེད་ཀྱི་ཡོད་ད། ཁྲུས་གསོལ་བྱེད་ཀྱི་ཡོད་ད། དེ་ག་དེ་གོ་དོན་དེ་ག་ན་ཁྱེད་རང་ཚོ་དྲི་བ་ཡིན་ན་དེ་ལན་དེ་ལན་རྒྱག་ཆོག་ཨ་ནི། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཁྱེད་རང་ཚོ་སྡུག་བསྔལ་འདྲ་བོ་ནད་ན་ཚ་གིས་མནར་བསྡད་པ་དེ་འདྲ་དང་། ཡང་ཅིག་སེམས་སྡུག་ཤུགས་ཆེན་པོ་ཡོད་བསྡད་པའི་དེ་འདྲའི་སྡུག་བསྔལ་གྱི་སྐབས་ལ་ཡ་ཨ་ནི་སངས་རྒྱས་ལ་སྨོན་ལམ་བརྒྱབ་ནས་སངས་རྒྱས་ཀྱིས་ཨོ་ད་ཁྱེད་རང་སྡུག་བསྔལ་དེ་ཁྱེད་རང་རིང་གི་མི་འདུག་ལབ་ནས་ཚུར་ལག་པས་ཚུར་ལེན་བྱས་ཨ་ནི་ཕར་དེ་འདྲ་བྱས་ཡོང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ། བྱས་ཙང་ཚིག་གསུམ་པ་དེ་ན་ཉིད་ཀྱི་རྟོགས་པ་གཞན་ལ་སྤོ་མི་ནུས། ཡང་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་བསྐལ་པ་མང་པོ་བསྐལ་པ་གྲངས་མེད་མང་པོ་ལམ་ཉམས་ལེན་བྱས་ནས་རྟོགས་པ་སྐྱེས་བསྡད་པ་དེ་དེ། ང་ཚོ་འགྲོ་བ་སེམས་ཅན་ལ་ཡ་ད་འདི་རྔན་པ་སྤྲད་པ་ནང་བཞིན་བསྡད་ཡོད་ད་ལ་ནི། ཉིད་ཀྱི་རྟོགས་པ་དེ་འཕོ་མི་ནུས། རྔན་པ་ནང་བཞིན་བྱས་ནས་ད་སྤྲད་ཡོད་མ་རེད། དུག་ལོག་བརྗེ་པོ་ལོག་པ་ནང་བཞིན་དུག་ལོག་སྤྲད་པ་ནང་བཞིན་སྤྲད་ཡོད་མ་རེད། ད་དེ་ག་དེ་བྱེད་ཐུབ་མི་ནུས་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ང་ཚོ་སྐྱབས་སུ་མཆི་ལབ་ན་སངས་རྒྱས་ནུས་པ་ག་རེ་ཡོད་རེད། སངས་རྒྱས་ང་ཚོ་ག་འདྲ་སྐྱབས་ཐུབ་རེད། ཆོས་ཉིད་བདེན་པ་བསྟན་པས་འགྲོ། སངས་རྒྱས་ཀྱིས་ག་འདྲ་སྐྱབས་ཀྱི་ལབ་ན། ཆོས་ཉིད་བདེན་པ། ལམ་ཡང་དག་པ་དེ་གི་དེ་དེ་འདྲ་ཅིག་རེད་ད། འོ་ད་ཐར་པ་ཐམས་ཅད་མཁྱེན་པ་ཐོབ་པའི་ལམ་དེ་འདྲ་ཞིག་རེད་ད། སྡུག་བསྔལ་ཐོབ་པའི་ལམ་དེ་འདྲ་ཞིག་རེད་ད། འདི་གསལ་ཞིང་ཕྲ་བ་ཅིག་གསུངས། འདི་ག་རང་ཉམས་ལེན་བྱེད་པ་ཡིན་ན་ད་འདི་སངས་རྒྱས་སྐྱབས་པ་གསུངས་སོང་། འོ་སངས་རྒྱས་ཀྱིས་སྐྱབས་ཀྱི་རེད། ངས་ནི་ཁྱེད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས་གསུངས་པ་དང་སངས་རྒྱས་གསུངས་པ་རེད། ངས་ཁྱེད་རང་ཚོ་ཡ་ཐར་པ་ཐོབ་བྱེད་ཀྱི་ལམ་དེ་བསྟན་ཚར་བ་རེད། ད་དེ་ལམ་དེ་ལ་བརྟེན་ནས་ཐར་པ་ཐོབ་ན་མ་ཐོབ་ན་དེ་བརྒྱ་ཆ་100་ཁྱེད་རང་ཚོ་ལ་རག་ལས་རེད་གསུངས། བྱས་ཙང་ཅིག་འདི་ཡིན་དུས། ང་ཚོ་ནམ་རྒྱུན་གཟབ་གཟབ་བྱེད་དགོས་ཅིག་ལ་ན་ཞབས་བརྟན་དང་དེ་འདྲས་བྱེད་པའི་ཐོག་ནས་ཕྱག་མཆོད་སྐོར་འཆམ་བྱེད་པའི་ཐོག་ནས་ང་ཚོ་གི་སྡིག་སྒྲིབ་དག་ཡ་གི་བསམ་བློ་བཏང་སྟངས་ཅིག་དང་། ཅིག་ཨ་ད་ལས་དཀར་ནག་ཤེས་པའི་ཐོག་ནས་གནས་ཚུལ་ཤེས་པའི་ཐོག་ནས་སྡིག་སྒྲིབ་དག་སྟངས་བསམ་བློ་བཏང་སྟངས་གཉིས་དེ། ཁོ་གཉིས་འགལ་འདུ་ཡོད་མ་རེད་དེ། ང་རང་ཚོ་གི་བསམ་བློ་བཏང་ཕྱོགས་ཐོག་ལ་ཏོག་ཙམ་འགལ་འདུ་ཞིག་ཡོང་གི་འདུག་ ད་ཕྱག་འཚལ་སྐོར་བྱང་བྱེད་པ་དང་ཞབས་བརྟན་བྱེད་པ་ད་ག་རང་ལ་ཡང་བློས་བཀལ་ནས་ད་ག་རང་འགྲིག་པ་བྱེད། ད་འདི་གི་སྡིག་པ་བཤགས་པ་མ་གཏོགས། སོ་སོས་མི་ལ་ཁ་ངན་ཚིག་ངན་བཤད་དེ་མུ་མཐུད་ནས་བྱེད་དགོས། མི་ལ་སེམས་པ་ནག་པོ་དྲན་བསྡད་དེ་མུ་མཐུད་ནས་བྱེད་དགོས། ཕ་གིའི་དགེ་འདུན་པ་དེ་གི་གདན་འདྲེན་ཞུས་ནང་ཞབས་བརྟན་བྱེད། ད་གཙོ་བོ་ག་རེ་ལབ་ན་དགེ་དབང་བར་ཆད་ཟློག་ཡའི་ཞབས་བརྟན་བྱེད་ཀྱི་ཡོད་རེད། ད་དགེ་དབང་བར་ཆད་ཟློག་ཡའི་ཆེད་དུ་དགེ་འདུན་པ་ནང་གདན་འདྲེན་ཞུས་ཞབས་བརྟན་བྱེད་ཀྱི་ཡོད་རེད། དེ་ཚོའི་ང་ལ་སོ་སོའི་གི་ལས་ཀ་བྱེད་ཀྱི་ཡོད་རེད། ད་ཁ་བཏང་ཡ་དེ་འདྲ་ཡོད་རེད། རྒྱབ་ལོགས་ཁ་ངན་ཚིག་ངན་ལ་ཁ་བཏང་རེད། མི་ལ་དགྲ་ཤ་ལེན་ཡ་གི་ཁ་ངོ་བསམ་བློ་བཏང་དགོས། རེད་བ། ཨ་ནི་འོ་དེ་ཚོའི་རིགས་འདི་ག་འདྲ་བྱེད་ཀྱི་ཡོད་ཟེར་ན། དེ་གཉིས་གང་ཚོད་འདི་ག་འདྲ་ཡོང་གི་ཡོད་རེད། ཞབས་བརྟན་འདི་འདྲ་ཞུས་ཡོད་རེད་དེ། སོ་སོའི་བསམ་བློའི་གི་ནང་ལ་ཆོས་དང་འབྲེལ་བའི་བསམ་བློ་ཅིག་མ་བཏང་བ་བྱས་ཀུན་སློང་ངན་པ་དང་ག་ཚོད་ལུས་ངག་ཡིད་གསུམ་གྱི་སྤྱོད་པ་མི་དགེ་བ་ཅིག་བྱེད་ཀྱི་ཡོད་རེད། དེ་གཉིས་གང་ཚོད་ཡོང་ཡ་དེ་ག་འདྲ་ཡོང་རེད་ལབ་པ་ཡིན་ན། བར་ཆད་སེལ་གྱི་རྒྱུ་གཙོ་བོ་དང་། ཨ་ནི་འདི་ག་དེ་སྡུག་བསྔལ་མེད་པ་བཟོ་བའི་རྒྱུ་གཙོ་བོ་འདི་ག་དེ་ག་འདྲས་བྱས་ནས་འབྲེལ་བ་གྲུབ་འདུག་འདི་གོ་མ་ཚུགས་ཡོད་རེད་དྲན། བ་ཞེས་ཞེས་དེ་འདྲའི་མགོ་ཚོས་པ་ཡིན་ན་དགེ་འདུན་གདན་འདྲེན་ཞུས་རེད། ཕ་གི་ཞབས་བརྟན་གནང་གི་ཡོད་རེད། ཕ་གཏོར་རྒྱག་དང་ཚོ་ཞབས་བརྟན་ཆེན་པོ་དེ་འདྲ་གནང་གི་ཡོད་རེད། དེ་ཚོའི་ངོ་ལ་སོ་སོ་གི་མི་དགེ་བ་སྒོ་ཀུན་ནས་མི་དགེ་བ་བསགས་ཏེ་ཡོད་རེད། དེ་ཚོའི་གཅིག་པ་རེད་ཡ། བྱས་ཙང་འདི་གང་ཚོད་ཡིན་པ་དེ་མ་མཐོང་ཡ་དེ་ད་འདི་བདེ་བ་དང་སྡུག་བསྔལ་གྱི་རྒྱུ་རྐྱེན་གཙོ་བོ་དེ་ཞིབ་ཚགས་པོ་བྱས་ནས་ང་ཚོའི་བསམ་བློའི་ནང་ལ་ཧ་མ་གོ་བའི་དེ་འདྲའི་ཐོག་ནས་ཡོང་གི་ཡོད་རེད། ད་འདི་གང་ཚོད་དུས་ནམ་ཡང་མ་ཡོང་བ་ཞིག་ཡོད་རེད། རེད་བ། ཕ་གིར་ཡ་དགེ་འདུན་ལ་ཡ་གཅིག་གི་བསྙེན་བཀུར་ཞུས་བྱས་ཞབས་བརྟན་དེ་འདྲ་ཞུས་ཡོད་ན་འདི་ནང་བཞིན་སོ་སོ་གི་དགེ་བ་བསགས་ཡ་ཐབས་ཤེས་བྱེད་དགོས་རེད། འདི་ཞབས་བརྟན་བདེ་བ་དེ་རེད། བྱས་ན་རླུང་རྟ་ལབ་ཡ་འདུག་ཨ། ད་ངས་འདི་ཞོར་འཕྲོས་ཡིན། ང་ཚོ་ནང་པའི་རླུང་རྟ་ལབ་ཡ་དེ་འགྲེལ་བཤད་གཞན་དག་ཞིག་རྒྱག་གི་ཡོད་རེད། དཔེར་ན་རླུང་རྟ་དེ་དར་ལྕོག་སྒང་ལ་ཡ་གཅིག་ང་ཚོ་ད་མདོ་གོང་ས་རྒྱལ་མཚན་རྩེ་མོའི་དཔུང་རྒྱན་དང་དེ་འདྲས་བྲིས་བྱས་ཕྱི་ལོགས་ལ་བཏགས། དེ་ལྷག་པའི་ཕར་ཚུར་ཁྱེར་ནས་ང་ཚོ་གི་རླུང་རྟ་དར་འགྲོ་ཡ་ཅིག་དང་ཨ་ནི་ལམ་འགྲོ་ཡོང་ཡ་ཅིག་དེ་ག་འདྲ་འདྲ་ཅིག་ཡིན་འགྲོ་བ། དེ་ང་ཚོ་མང་པོ་ཞེ་པོ་ཅིག་ཡིད་ཆེས་བྱེད་ཀྱི་ཡོད། དེ་རི་རྩེ་ས་ལ་ད་ན་ལྷགས་པ་ཚ་བ་ཡོད་ཙང་། ལྷགས་པ་ཚ་བ་ཡོད་ན་རས་དེ་མགྱོགས་པ་ཟད་འགྲོ་གི་ཡོད་ནི། ག་འདྲ་ཟེར་བ། ད་དེ་རི་མཐོ་ས་ལ་ད་ལྷགས་པ་ཆེན་པོ་ཅིག་བརྒྱབ་ནས་དེ་གི་ནུས་མཐུ་ལ་བརྟེན་ནས་ང་རང་ཚོ་རླུང་རྟ་དར་ཡ་དང་ཨ་ནི་དགེ་བ་གོང་འཕེལ་འགྲོ་ཡ་ལ་ཡ་དེ། དགེ་བ་གོང་འཕེལ་འགྲོ་ལ་ཡ་དེ་ཕལ་ཆེར་འདི་འདུག་ཨ་ག་ས། ཡང་འགལ་འདུ་འདྲ་པོ་ཅིག་ཡོང་གི་འདུག་ཨ། འགལ་འདུ་འདྲ་པོ་ཅིག་ག་རེ་ཡོང་གི་ལབ་ན། དཔེར་ན་སོ་སོས་ཀྱི་ལས་ངན་པ་ཞེ་པོ་ཅིག་བསགས་བསྡད་ཡོད་རེད། སོ་སོས་ཀྱི་ལས་མི་དགེ་བ་རྐྱང་རྐྱང་བྱེད་བསྡད་ཡོད་རེད། ཨ་ནི་རིའི་མགོ་ལ་ཡ་རླུང་རྟ་བཏགས། སོ་སོས་ཀྱི་སྡུག་ཅག་རྐྱང་རྐྱང་བྱེད་བསྡད་ཡོད་རེད་དེ་རིའི་མགོ་ལ་རླུང་རྟ་བཏགས་ནས་ད་ནང་སོ་སོ་ལམ་འགྲོ་འགྲོ་ཡ་ཅིག་ཡོད་ན། ཨ་ནི་ང་ཚོ་ནང་པའི་གཞུང་ནས་བཤད་བསྡད་པའི་ལས་འབྲས་ལ་ཡ་དེ་བཟོ་མེད་པ་ཆགས། འདི་འདྲ་ཞིག་འདུག་ལས་འབྲས་ཟེར་གྱི་འགྲོ་བ་མེད་པ་འདྲ་པོ་ཞིག་འདུག་ཨ། བྱས་ཙང་། ནང་པའི་ཕྱོགས་ནས་རླུང་རྟ་དར་མ་དར་ལབ་ཡ་དེ་ནང་གི་རླུང་གཙང་མ་ཆགས་མ་ཆགས་འདྲ་པོ་ཞིག་ང་ཚོ་ནང་གི་རླུང་ཚོ་གཟུགས་པོའི་ནང་ལོགས་ཡོད་པའི་གི་ང་ཚོ་ད་ཨིན་ཇིའི་ནང་ཨེ་ནར་ཇི་ལབ་ཡོད་པ་དེ་གཙང་མ་ཆགས་མ་ཆགས་འདྲ་པོ་ཞིག་དེ་གཙང་མ་ཆགས་མ་ཆགས་དེ་ག་ལ་རག་ལས་ཀྱི་འདུག་ལབ་ན། སེམས་དགེ་བ་དང་མཉམ་དུ་འགྲོ་མ་འགྲོ། སེམས་དགེ་བ་དང་མཉམ་དུ་འགྲོ་བ་ཡིན་ན་ནང་གི་རླུང་གཙང་མ་ཆགས་ཀྱི་རེད། ནང་གི་རླུང་གཙང་མ་ཆགས་ན་རླུང་རྟ་དར་གྱི་རེད། བྱས་ཙང་བཅོམ་ལྡན་འདས་ཀྱིས་བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་གསུང་གི་མ་གཏོགས། རླུང་རྟ་བཏགས་ནས་མི་ཡི་བསམ་པ་རྣམས་ཀྱང་འགྲུབ་ལབ་ཀྱི་གསུངས་ཡོད། ག་ཡིན་ནས་གསུངས་ཡོད། རླུང་རྟ་དར་དགོས་ཡ་དང་བྱ་བ་ལམ་འགྲོ་ཡོང་དགོས་ཡོད་ན་བསོད་ནམས་བསགས་དགོས་རེད། རང་ཉིད་ཀྱི་བསོད་ནམས་བསགས་དགོས་རེད། དགེ་བའི་ལས་བྱེད་དགོས་རེད། དགེ་བའི་ལས་དང་བསོད་ནམས་ཡག་པོ་ཞིག་བསགས་ཡོད་ན་དེ་ལ་བརྟེན་ནས་ཨ་ནི་བྱ་བ་ལམ་འགྲོ་ཡོང་ཡ་ཡོད་རེད་གསུང་གི་ཡོད་རེད། བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ། དགྲ་བཅོམ་གནས་ནས་བྱང་ཆུབ་ཉིད་དུ་རེག་པར་འགྱུར། དེ་གསུངས་ཡོད་རེད། བྱས་ཙང་། སོ་སོའི་བསམ་དོན་ཡིད་བཞིན་དུ་འགྲུབ་ཡས་ཀྱི་ཆེད་དུ་རླུང་རྟ་དར་དགོས་ཡོད་ན་བསོད་ནམས་བསགས་དགོས། བྱས་ཙང་ནང་པའི་གཞུང་གིས་རླུང་རྟ་དར་མ་དར་ལབ་དེ་དགེ་བ་བསགས་མ་བསགས་བརྩི་གི་ཡོད་རེད། དགེ་བ་ཡག་པོ་བསགས་ཡོད་ན་རླུང་རྟ་དར་དགོས། དགེ་བ་ཡག་པོ་བསགས་མེད་ན་རླུང་རྟ་དར་གྱི་མ་རེད། བྱས་ཙང་ཡང་ཕྱོགས་གཅིག་ནས་ཡང་འདི་དགོངས་པ་ཞིག་ནི་ང་ཚོ་ཕྱི་ལོགས་ལ་ཡ། ད་ང་རང་ཚོའི་གི་རི་མགོ་དེ་འདྲའི་རླུང་རྟ་དར་བསྡད་ཡ་དེ་ཡང་ནོར་འཁྲུལ་རེད་ཞུ་གི་ཡོད་མ་རེད། དེ་གཅིག་པོ་ལ་རྒྱབ་རྟེན་བཅོལ་མ་བསྡད། ང་ཚོས་རྒྱུ་རྐྱེན་མང་པོ་མཉམ་དུ་འཛོམས་པའི་ཐོག་ནས་རླུང་རྟ་དར་དགོས་ཀྱི་ཡོད་རེད། དེ་གཅིག་པོ་ལ་སྐྱབས་བཅོལ་བསྡད་ན་ཡོང་གི་མ་རེད། ད་དེ་གཅིག་པོ་ལ་སྐྱབས་བཅོལ་བསྡད་ན་རླུང་རྟ་དར་ལ་དེ་ཤེས་བྱ་ལ་མི་སྲིད་པ་རེད། བྱས་ཙང་དེ་གཅིག་པོ་ལ་སྐྱབས་བཅོལ་མ་བསྡད་བྱས་ཁོ་ལམ་ལུགས་སྲོལ་ཅིག་ཡོད་རེད། ཆོ་ག་ཕྱག་ལེན་ཞིག་བཏང་གི་ཡོད་རེད། དེ་དུས་སྐབས་དེ་དུས་ཡིན་ནའི་དགེ་བ་ཞིག་བསགས་ཀྱི་ཡོད་རེད། དེ་བྱས་ཨ་ནི་མཉམ་དུ་སོ་སོའི་གི་དགེ་བ་བསགས་ཡག་བྱས་ན། ཨ་ནི་ལས་འབྲས་ཀྱི་འབྲེལ་བའི་སྐད་ཆ་བཤད་ཡ་དེ་ཏག་ཏག་བསྡད་སོང་། འོ་དེ་ག་དེ་ང་ཚོའི་བསམ་བློའི་ནང་ལ་ཡ་འགལ་འདུ་ཡོང་བསྡད་ཡ་དང་ལས་ཀ་འགལ་འདུ་བྱེད་བསྡད་ཡ་དེ། ད་དེ་གཙོ་བོ་དེ་ལས་འབྲས་ཀྱི་རྣམ་གཞག་དེ་ཞིབ་ཚགས་པོ་ཐོག་ནས་གོ་མ་ཐུབ་ཡོང་གི་ཡོད་རེད་དྲན་གྱི་འདུག་འོ་དེ་ག་དེ་གནད་འགག་ཞུ་བ། འོ་དེ་ཞུ་ན་ཅན། ད་དེ་བྱས། ད་དེ་དེའི་ཐོག་ཁྱེད་རང་ཚོ་དྲི་བ་ཡོད་པས། དྲི་བ་ཡོད་ན་དེ་ཞིག་གནང་རོགས། ངའི་གོ་བ་ལ་བོན་པོ་རེད་ཅིག་ལུགས་སྲོལ་ཅིག་ནང་པའི་ལུགས་རང་མ་རེད་ཅིག་དོན་དེ་གོ་དེ་དངོས་གནས་ཡིན་ནམ། འདི་ཞིག་ད་ལོ་རྒྱུས་ཀྱི་ཐོག་ནས་ད་ག་རང་གསལ་པོ་བཤད་བསྡད་ཀྱི་ཡོད་རེད། རླུང་རྟ་བཏགས་དེ་ད་ལྟ་དར་ལྕོག་ཚོན་སྣ་ལྔ་བཏགས་བྱས་ཕྱི་ལོགས་བཏགས་བསྡད་ཡ་དེ་བོན་པོའི་ལུགས་སྲོལ་རེད་ཟེར་གྱི་ཡོད་རེད། ད་ཡིན་ནའི་ཕྱིས་སུ་ནང་པའི་ཆོས་དེ་བོད་ནང་དར་ཡོང་དུས་རླུང་རྟ་བཏགས་ཡ་རིགས་དེ་ཚོ་རང་འཇགས་བཞག་ཡོད། ད་དཔེར་ན་གཏོར་རྒྱག་རྒྱག་པ་དང་ཨ་ནི་ཅིག་ལྕང་དཀར་དཔེར་ན་རྒྱུད་གྲྭ་སྟོད་སྨད་དེ་ཚོ་གི་ཞབས་བརྟན་ཆེན་པོ་རེད། གཏོར་རྒྱག་བཀྲ་བ་དང་ལྕང་དཀར་བླུགས་པ་དེ་ག་དེ། ཡང་དེ་མིན་པའི་གི་ད་ང་ཚོ་བོན་པོའི་ལུགས་སྲོལ་མང་པོ་ཞིག་བསྡད་ཡོད་རེད་བ། དེ་ནང་བཞིན་བྱས་ནས་ད་ལྟ་འདི་དུང་དཀར་བློ་བཟང་འཕྲིན་ལས་ཀྱིས་གསལ་པོ་ཞེ་དྲག་གསུངས་ཤག་བྱས་ཙང་རླུང་རྟ་བཏགས་ཡ་དེ་ཡང་བོན་པོའི་ལུགས་སྲོལ་རེད། ཡིན་ནའི་ད་ལྟ་ང་ཚོའི་རླུང་རྟ་སྒང་ལ་ག་རེ་བྲིས་དགོས། སྒྲོལ་མ་བྲིས་ཀྱི་ཡོད་རེད། ཨ་ནི་རྒྱལ་མཚན་རྩེ་མོའི་དཔུང་རྒྱན་བྲིས་ཀྱི་ཡོད་རེད་བ། རྒྱལ་མཚན་རྩེ་མོའི་དཔུང་རྒྱན་དང་སྒྲོལ་མ་དེ་ག་དེ་ཡང་ནང་པའི་ཆོས་རེད། ནང་པའི་གི་ཆོས་ནང་རེད། བྱས་ཙང་དེ་བསྒྱུར་བཅོས་བཏང་བྱས། ད་རླུང་རྟ་བཏང་ཡོང་དུས་དང་པོ་རབ་གནས་བྱེད་དགོས་རེད། རླུང་རྟ་ལ་ཡ་རབ་གནས་བྱེད་པ་དང་ཨ་ནི་བསང་གསོལ་མ་གཏོང་གོང་ནས་འཕྲིན་བཅོལ་བཏང་བ་དེ་ག་འདུག་དེ་ག་དེ་ཚང་མའི་མགོ་དེ་ལ་ཡ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཡང་ཡིན་པ་རེད། ད་དེ་ག་དེ་ཚང་མ་ཕྱིས་སུ་སྔོན་མ་ཡོད་བསྡད་པའི་རླུང་རྟ་དེ་དེ་ཅིག་བསྒྱུར་བཅོས་བཏང་རྗེས་ཨ་ནི་ཁོ་སྐྱབས་འགྲོ་སེམས་བསྐྱེད་དང་འབྲེལ་བའི་ཐོག་ནས་ལས་ཀ་ག་རེ་བྱེད་པ་དེ་སྐྱབས་འགྲོ་སེམས་བསྐྱེད་དང་འབྲེལ་བའི་ཐོག་ནས། ཆོས་སྐྱོང་སྲུང་མ་ལ་ཡ་ཨ་ནི་ག་ས་ཅིག་འཕྲིན་བཅོལ་དེ་གའི་ཇ་ཆང་དེ་གའི་དེ་ཕུལ་བ་ཡོད་དེ་ཕུལ་མཁན་གང་ཟག་དེ་གིས་སྐྱབས་འགྲོ་སེམས་བསྐྱེད་དང་འབྲེལ་བའི་ཐོག་ནས་ཕུལ་བ་དང་ཨ་ནི་ཕུལ་མཁན་གང་ཟག་དེ་སྐྱབས་འགྲོ་སེམས་བསྐྱེད་དང་འབྲེལ་བའི་ཐོག་ནས་མར་རླུང་རྟ་བཏགས་བསྡད་དང་རླུང་རྟའི་སྒང་ལ་ཡང་སྒྲོལ་མ་དང་རྒྱལ་མཚན་རྩེ་མོའི་དཔུང་རྒྱན་བྲིས་བསྡད་དེ་གའི་དེ་ད་ཕྱིས་སུ་ནང་པའི་གི་ཐོག་ནས་འདུ་ཤེས་སྤྲོད་དགོས་རེད། དེ་མ་གཏོགས་དར་ཚོན་སྣ་ལྔ། ད་ལྟ་ཁྱུང་དང་འབྲུག་དང་རི་མོ་ཞིག་འདུག་ཨ། སྟག་དང་ཁྱུང་འབྲུག་མཉམ་དུ་ཡོད་པའི་རི་མོ་དང་དེ་སྔོན་མ་སྔོན་མ་ནས་དར་ཞིག་འདུག་ཟེར་གྱི་འདུག་འདི་ལྟ་ན་ད་དེ་རེད་ཟེར་གྱི་འདུག་རེད། བྱས་ཙང་ཁྱེད་རང་ཚོ་འདིའི་ཐོག་ལ་ཡ་ཁྱེད་རང་གཞན་དག་ཚོར་དྲི་བ་ཡོད་ན། ད་འདི་དྲི་བ་མེད་ན་ངས་མུ་མཐུད་མར་འགྲོ་གི་ཡིན། འོ་འདི་གནད་འགག་ཅིག་འདུག་ཨ། འདི་ཡིན་གཅིག་མིན་གཅིག་ཅིག་བསྐྱར་དུ་ང་ཚོ་ཞིབ་འཇུག་བྱས་བྱས་བསམ་བློ་བཏང་ན་གལ་ཆེན་པོ་འདུག་དྲན་གྱི་འདུག་ད་དེ་ནས་འདིའི་རྗེས་ལ་ཡ། མུ་མེད་པའི་དགོས་དོན། མུ་མེད་པ་དེ་ག་རེ་གསུངས་འདུག་ལབ་ན། སྡུག་བསྔལ་སུ་ག་ས། ཡང་ཚིག་འདི་ག་ཁ་ས་ཡང་ལམ་ཁ་ནང་ཞིག་ཁ་ཕུ་ས་ལ་དྲན་བྱུང་། སྐྱེ་ཞིང་སྐྱེ་བ་ལ་སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པར་མནར་དང་ཞེས་པ་འདི་ནི་མུ་མེད་པ་དེ་ཡ་ཞུ་བ་ན། ད་དེ་ལ་མེད་ན་དེ་ལ་ཡོད་ལ་ཡོད་འདི་ས་བ་དེ་ཡོད། འདི། དེའོ་དང་དུ་བྱས། མ་རིག་མུན་པས་སྨག་ཆེན་ཀུན་ནས་འཐིབས་བྱས། ད་དེའི་རྗེས་ལ་མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ་སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པར་མནར་དང་ཞེས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ་སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པར་མནར་ཏེ། མུ་མེད་པ་དེ་སྲིད་པ་འཁོར་བ་ལ་དཔེ་སྦྱར་བ་བྱས། སྲིད་པ་འཁོར་བ་དེ་མུ་མེད་པ་རེད། མཐའ་མེད་པ་རེད་ཟེར་བ། བྱས་ཙང་འདིའི་སྐོར་ལ་ད་ང་ཚོ་སྲིད་པ་འཁོར་བ་དེ་མུ་མེད་པའི་སྐོར་ལ་ཡ་དེ་བཤད་དགོས་རེད་བ། དེ་ལ་མིན་དེ་རེད་ལ་དེ་ང་དེ་སྒྲུང་འདི་ཆགས་སོང་ང་། རྒྱ་གར་ནང་ལ་ཡ་ཁོ་རང་ཚོ་འབྱོར་ཚར་སོང་ཡ། ད་རྒྱ་གར་སྐད་ཤེས་མཁན་དང་ཨིན་ཇི་སྐད་ཤེས་མཁན་ཉུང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 ་ཡིན་ཟེར་བ། ད་དེ་ངས་དེ་མིང་དེ་ཚོ་དྲན་གྱི་ཡོད་མ་རེད། ད་སྐུ་ངོ་སུ་ཡིན་དང་སྐྱེ་རྒྱུད་སུ་ཡིན་དྲན་གྱི་ཡོད་མ་རེད། ད་ཁོ་རང་ཚོ་དེ་འདྲའི་མེ་འཁོར་འབབ་ཚུགས་ཤིག་ལ་ཡ་སླེབས་པའི་ཐག་ལ་ཡ་ཨ་ནི་ཅིག་ཕར་དུ་སྐད་སྒྱུར་ཅིག་བྱེད་དགོས་དུས་སྐད་ཆ་བཤད་དགོས་དུས་ད་ཁོ་ཚིག་མ་ཚང་ཡིན་ཟེར་བ། ཨ་ནི་སྐུ་ངོ་ལ་དཔེ་ཞུ་བ་ང་དྲན་གྱི་མི་འདུག་ད་ཡིན་ནའི་དེ་ལ་ཡོད། དེ་ལ་མེད་ན་དེ་ལ་ཡོད་ལབ་ད། ངའི་བསམ་བློའི་ནང་མེད་དེ་ཚིག་མཛོད་དེ་ངའི་སྦ་ཁུག་ནང་ཡོད་ལབ་མ་དེ་ཨ་ནི་ཚིག་མཛོད་ཀློག་དེ་ཞིག་ད། དེ་ལ་མེད་ན་དེ་ལ་ཡོད་ལབ་ཀྱི་རེད། སོ་སོ་ང་ལམ་གཙོ་རྣམ་གསུམ་རྩ་བ་དེ་འགྲོ་བ་དུས་གསུམ་འཛོམས་འདུག་ལ། ད་དེ་ང་ཚོ་འདི་ད་ལྟ་འདི་སྐབས་ལ་ཡ་ག་རེ་བསམ་བཏང་གི་ཡོད། འཁོར་བ་དེ་མུ་མེད་པ་རེད་གསུངས་ཡོད། མཐའ་མེད་པ་རེད་གསུངས་ཡོད། ད་ང་ཚོ་གདན་སའི་ནང་ལ་ཡ་རྩོད་པ་རྩོད་ཡོང་དུས་འཁོར་བ་དེ་མཐའ་མེད་པ་རེད་མུ་མེད་པ་རེད་ལབ་དུས་ད་ག་ལ་འོ་ད་ག་རང་རེད་སྐྱབས་ཆེ་ལ་ནི་བཞག་གི་ཡོད་རེད། མཐའ་མེད་པ་ག་འདྲས་རེད། མཐའ་མེད་ལབ་ཡ་དོན་དག་ག་རེ། དེ་གི་ཞིབ་འཇུག་ཅིག་ད་དེ་གི་ཞིབ་འཇུག་ཅིག་དཔེ་མཚོན་འདྲ་པོ་ཞིག་ངས་དེ་ལྟར་ནས་བྲིས་བསྡད་དེ་རེད། སྤྱིར་བཏང་མུ་མེད་པའི་དོན་དེ་ད་ལྟ་པཎ་ཆེན་བསྟན་པའི་ཉི་མའི་དྲིས་ལན་ནང་ལ་ཡ་ལམ་གཙོའི་དྲིས་ལན་ནང་ལ་དེ་གསུངས་ཡོད། འཁོར་བ་ལ་ཐོག་མ་མེད་ཅིང་གཏིང་ཟབ་པ། མཐའ་མངོན་པར་དཀའ་བས་ན་མུ་མེད་གསུངས་པ་རེད་ཅེས། ད་ལྟ་དངུལ་ཆུ་དྷརྨ་པ་ཏའི་གི་ཁོ་རང་གི་ལམ་གཙོའི་འགྲེལ་པ་ནང་ལ་ཡང་། ཐོག་མ་དང་ཐ་མ་འདི་ཞེས་ངོས་བཟུང་དུ་མེད་པས་གསུངས་པ། ཨ་ནི་བཅོམ་ལྡན་འདས་ཀྱི་བཟང་སྤྱོད་ནང་ལ་ཡང་། འཕགས་པ་བཟང་སྤྱོད་སྨོན་ལམ་ཡོད་པ་བཟང་སྤྱོད་སྨོན་ལམ་ནང་ལ་ཡང་། ནམ་མཁའི་མཐས་གཏུགས་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ནམ་མཁའ་ལ་མཐའ་མེད་པ་ནང་བཞིན་བྱས་ནས་སེམས་ཅན་ལ་མཐའ་ཡང་མེད་པ་གསུངས་ཤིང་། ཡང་བཅོམ་ལྡན་འདས་ཀྱི་མདོ་སྡུད་པ་ནང་ལ་མ་རིག་འཁྲུལ་འཁོར་འདི་ལ་ཟད་པ་ནི་འཕེལ་བ་མེད། མ་རིག་འཁྲུལ་འཁོར་འདི་ལ་ཟད་པ་འཕེལ་བ་མེད། བྱས་ཙང་འཁོར་བ་དེ་ལ་འཁོར་བ་འདི་ནས་ཟད་རེད་ལབ་ཞིག་ཡོད་མ་རེད། འཁོར་བ་དེ་འདི་ནས་འགོ་བཙུགས་ནས་འདི་ནས་འཕེལ་ལབ་ཞིག་ཡོད་མ་རེད་གསུངས། རེད་བ། ད་འདི་ཚོ་གསུངས་པ་འདི་གང་ལྟར་ག་རེ་གསུངས་ཀྱི་འདུག་འཁོར་བ་ལ་ཡ་མཐའ་མེད། མཐའ་མེད་གསུངས་སྟངས་དེ་ལ་ཡ། འགོ་འདི་ནས་བཙུགས་ལབ་ཡ་ཅིག་མ་རིག་འཁྲུལ་འཁོར་འདི་ལ་ཟད་པ་འཕེལ་བ་མེད་ལབ་པའི་བསམ་བློ་བཏང་བ་ད། འགོ་འདི་ནས་བཙུགས་ལབ་ཡ་ཅིག་མེད། མཇུག་འདི་ནས་རྫོགས་ལབ་ཡ་ཅིག་ཡོད་མ་རེད། བྱས་ཙང་མཐའ་མེད་གསུངས་འདུག་ནམ་མཁའི་མཐའ་གཏུགས་ནམ་མཁའ་མཐའ་མེད་པ་ནི་སེམས་ཅན་མཐའ་མེད་ལབ་ཡ་དེ་འདུ་གཅིག་ཏུ་བྱེད་པ། ཨ་ནི་མདོ་སྡུད་པ་དང་བཟང་སྤྱོད་གཉིས་ཀྱི་སྦྱང་ཡོང་དུས་ཡིན་ལ་འགོ་འདི་ནས་བཙུགས་ལབ་ཡ་དེ་ཡོད་མ་རེད། མཇུག་འདི་ནས་བཙུགས་ལབ་ཡ་རྫོགས་ལབ་ཡ་དེ་ཡོད་མ་རེད། འོ་འདི་ནང་བཞིན་དངུལ་ཆུ་ཨ་ད་དངུལ་ཆུ་དྷརྨ་པ་ཏ་ཁོ་རང་གསུངས་ན་ལས། ཐོག་མ་དང་ཐ་མ་འདི་ཞེས་ངོས་བཟུང་། ཐོག་མ་འདི་ནས་འགོ་ཚུགས་ལབ་དེ་ངོས་བཟུང་ཡོད་མ། ཐ་མ་འདི་ནས་རྫོགས་ལབ་དེ་ངོས་བཟུང་ཡོད་མ་རེད་གསུངས་ཡོད། ད་འདི་གསུངས་ཡོང་དུས། ད་མ་གི་གདན་སའི་ནང་དཔྱད་པ་རྒྱ་ཆེན་པོ་གནང་གི་ཡོད་ཅེས་འདི་ལ་ང་ཚོས་རྟགས་གསལ་གནང་གི་ཡོད་རེད། ང་ཚོ་ཕར་ཕྱིན་གྱི་སྐབས་དངུལ་རེ་གོ་གི་ཡོད། འདི་ཁ་ཐོག་ལ་ཡ་ཅིག་དཔྱད་པ་ཅིག་གནང་གི་ཡོད། ད་འདི་དཔྱད་པ་བྱེད་སྟངས་ཀྱི་དཔེ་མཚོན་འདྲ་པོ་འདི་རེད། སེམས་ཅན་ལ་མཐའ་མེད་ན་ལ་འཁོར་བ་ལ་མཐའ་མེད་ལབ་ཡ་དེ། ད་འཁོར་བ་པོའི་སེམས་ཅན་དང་འབྲེལ་བ་ཡོད་རེད་བ། འཁོར་བ་པོའི་སེམས་ཅན། འཁོར་བ་རྫོགས་མ་རྫོགས་ལབ་ཡ་དེ། འཁོར་བ་ནང་འཁོར་མཁན་གྱི་སེམས་ཅན་རྫོགས་མ་རྫོགས་ལབ་ཡ་ལ། ས་ཆ་དེ་མེད་པ་ཆགས་མ་ཆགས་སྐད་ཆ་མ་རེད། འཁོར་བ་ནང་འཁོར་མཁན་གྱི་སེམས་ཅན་དེ་ག་རེ་རྫོགས་སོང་ན། ཨ་ནི་འཁོར་བ་སྟོང་། བྱས་ཙང་འཁོར་བ་ལ་མཐའ་མེད་ལབ་ཡ་དེ་སེམས་ཅན་ལ་མཐའ་མེད། ད་བྱེད་དུས། ད་ཐོག་མའི་མཐའ་དེ་ང་ཚོ་གཞི་ནས་སྐད་ཆ་བཤད་དགོས། ཐོག་མའི་མཐའ་ང་ཚོ་ནམ་རྒྱུན་སྐད་ཆ་བཤད་དུ་ཡོད་ར། འགོ་འདི་ནས་བཙུགས་རེད་ལབ་ཡ་ཅིག་ཡོད་མ་རེད་ལབ་ཡོད་ར། འགོ་འདི་ནས་བཙུགས་རེད་ལབ་ཡ་ཅིག་ཡོད་མ་རེད་དེ་ག་རེ་ནས་ཡོད་མ་རེད་ལབ་ཡ་དེ་ང་ཚོ་མཇུག་གུ་སྐད་བཤད་ནས་བྱས། ད་ང་ཚོ་གི་བསམ་བློ་བཏང་དགོས་ས་འཁོར་བ་འདི་ནས་རྫོགས་ལབ་ཡ་ཅིག་ཡོད་མ་རེད་གསུངས་དགོས། དེར་བསམ་བློ་བཏང་ཡ་ཞིག་མི་འདུག་ལབ་ཡོད། འཁོར་བ་ཟེར་མཁན་འདི་ནས་རྫོགས་ལབ་ཡ་དེ་མེད་ན། གཅིག་ནས་ང་ཚོ་ག་རེ་སྐད་བཤད་དགོས་རེད། སེམས་ཅན་ཐམས་ཅད་ལ་ཡ་སངས་རྒྱས་ཀྱི་ཡུལ་ཡོད། སེམས་ཅན་ཐམས་ཅད་སངས་རྒྱས་ཡོད་རེད་ཟེར་གྱི་ཡོད། སེམས་ཅན་ཐམས་ཅད་སངས་རྒྱས་ན། ཨ་ནི་ད་འཁོར་བ་ན་འཁོར་མཁན་གྱི་སེམས་ཅན་ག་རེ་ཡོད་མ་རེད། ཚིག་འདི་གཉིས་བར་དུ་འགྲོ་གི་འདུག་འགྲོ་གི་འདུག་འདི་ཞིབ་འཇུག་བྱེད་ཀྱི་ཡོད་རེད་བ། ཨ་ནི་ཞོར་གཅིག་ནས། འཁོར་བ་ན་འཁོར་བཅུག་མཁན་འདི་ག་རེ་འཁོར་བཅུག་གི་ཡོད་རེད། ཉོན་མོངས་འདི་གི་ནང་ལས་འདི་གཉིས་འདི་འཁོར་བཅུག་གི་རེད་ཟེར་བ་འདི་ཡང་ནས་ཡང་དུ་ཉིན་ཞིག་ནས་འགོ་བཙུགས་ནས་གང་ནས་བསྐྱར་གསོ་ཡང་དག་ཞིག་ནན་པོ་བྱས་ནས་གསུངས་བསྡད་ཀྱི་འདུག་ཉོན་མོངས་དང་ལས་གཉིས་ཀྱིས་འཁོར་བ་ན་འཁོར་བཅུག་གི་ཡོད་རེད། ད་འདི་མེད་པར་བཟོ་ཡས་ཀྱི་འགོག་པ་དང་ལམ་བདེན་གསུངས་བྱས། ཉོན་མོངས་དང་ལས་དེ་ག་དེ་མེད་པར་བཟོ་ཡས་ཡོད་རེད། ཟད་ཡས་ཡོད་རེད། ད་ཉོན་མོངས་མེད་པར་བཟོ་ཡས་དང་ཨ་ནི་ལས་ཟད་ཡས་ཡོད་པ་ལ་དེ་དང་འཁོར་བ་ཟད་ཡས་མེད་ཡང་ག་འདི་འགྲོ་གི་རེད། དེ་ག་འདི་འགྲོ་གི་འགྲོ་གི་ཨ་ནི་འཁོར་བ་ཟད་ཡས་མེད་གསུངས་ཡོད་རེད། ཞོར་གཅིག་ནས་ཉོན་མོངས་ཟད་ཡས་ཡོད། ལས་ཟད་ཡས་ཡོད་གསུངས་ཡོད། ལས་དང་ཉོན་མོངས་ཟད་ཡོད་ན། ཨ་ནི་འཁོར་བ་ཟད་མེད་པ་དེ་འདྲ་ཆགས། འོ་འདི། སེམས་ཅན་ཐམས་ཅད་སངས་རྒྱས་ཉོན་མོངས་ཟད་པ་ཡོད། ལབ་ཡ་དེ་དང་འཁོར་བ་སྟོང་པ་མེད། སེམས་ཅན་རྫོགས་ཡ་མེད། མཐའ་མེད། འོ་འདི་ག་འདི་གང་དུ་འཛོམས་མི་འདུག་འདི་གི་འདི་དཔེ་མཚོན་འདྲ་བོ་དེ་སེམས་ཅན་ལ་མཐའ་མེད་ན་ཉོན་མོངས་ཟད་པ་ཡོད་པ་དང་སེམས་ཅན་ཐམས་ཅད་སངས་རྒྱས་པ་ཡོད་པ་གསུངས་པ་མཐུན་གྱི་མི་འདུག་ཅེས། མཐའ་ཡོད་ན། གལ་སྲིད་སེམས་ཅན་ལ་མཐའ་ཡོད་ན། སེམས་ཅན་ཟད་པའི་དུས་ཚོད་ཅིག་ཡོད་དགོས་རེད། འཁོར་བ་སྟོང་པའི་དུས་ཚོད་ཅིག་ཡོད་དགོས་རེད། འདི་ད་ལྟ་བར་དུ་བྱུང་ཡོད་རེད། འཁོར་བ་སྟོང་པ་དང་སེམས་ཅན་ཟད་པའི་དུས་ཚོད་ད་ལྟ་བར་དུ་བྱུང་ཡོད་རེད། གཅིག་དེ་རེད། སེམས་ཅན་ཡང་ཚད་མེད་བགྲང་དུ་མེད་པ་གསུངས་པ། སེམས་ཅན་ལ་ཡང་གྲངས་ཀ་རྩི་ཐུབ་ཡ་ཡོད་མ་རེད། ཚད་ཡོད་མ་རེད་གསུང་ཡ་དེ་དང་། གལ་སྲིད་མཐའ་ཡོད་པ་ཡིན་ན། སེམས་ཅན་ལ་ཚད་ཡོད་མ་རེད། གྲངས་ཀ་རྩི་ཐུབ་ཡ་ཡོད་མ་རེད། གསུང་ཡ་དེ་དང་ད་བར་དུ་སེམས་ཅན་རྫོགས་ཡོད་མ་རེད། མུ་མཐུད་ནས་སླེབས་ཡོད། འདི་ཚོའི་བསམ་བློ་བཏང་ཡོང་དུས། མཐའ་ཡོད་གསུང་ན་འགྲིག་གི་མེད་རེད། འོ་དེ་བྱས། འོ་ད་འདི་བ་དེ་འཇུག་འཇུག་ད་སྐད་ཆ་བཤད་ན་རེད། ད་དུང་སེམས་ཅན་ལ་གསར་དུ་སྐྱེ་བ་མེད་གསུངས་པས་སྣོན་པ་མེད་ལ་འགྲིབ་པ་དང་བཅས་པའི་སེམས་ཅན་ཉུང་དུ་སོང་སྟེ་མཐར་སེམས་ཅན་མེད་པར་ཆགས་པ་ཁས་ལེན་དགོས་པར་འགྱུར་བ་དང་། ཡང་སེམས་ཅན་ཐོག་མ་མེད་པའི་རྒྱུ་མཚན་གྱིས་སེམས་ཅན་གསར་སྐྱེ་མེད་པར་གསུངས་ན། འོ་དེ། འོ་དེ་བྱས་སྐད་ཆ་ཞིག་རེད། ད་ད་ལྟ་འདིའི་ཐོག་ལ་ཡང་སྐད་ཆ་ཞིག་ཡོད་ད། དེ་ག་འདྲས་འདུག་གདན་ས་ཚོ་དུས་ཚོད་འཕྲོ་བརླག་བཏང་གི་ཡོད་ས་རེད་ཟེར་ག་འདྲས་འདུག་དེ་འདྲས་ཞིབ་འཇུག་བྱེད་ཀྱི་ཡོད་ས་རེད། གདན་སའི་ནང་སློབ་གཉེར་གནང་མཁན་གྱི་འོ་འདི་ཚོ་ཞིབ་འཇུག་བྱེད་ཀྱི་ཡོད་རེད། ང་རང་ཚོ་བཏང་ད་ཆོས་ག་རེ་ཡོད་དེ་འདྲས་བསམ་བཏང་ཆོས་ག་རེ་ཡོད་བསམ་བསམ་འདུག་ཅིག་ཡོང་སྲིད་ཀྱི་རེད་ད། ཨེ་ཀ་ཌེ་མིག་རང་ཆགས་ཀྱི་འདུག་བ། དེ་ག་དེ་བསམ་བློ་བཏང་ཡོང་དུས། བྱས་ཙང་ད་དེ་ང་རང་ཚོའི་བསམ་བློ་ལ་ཡ་ད་ལྟ་ང་རང་ཚོའི་གི་ཆོས་ཉམས་ལེན་བྱེད་སྟངས་ལ་ཡ་ནོར་འཁྲུལ་མང་པོ་ཤོར་བསྡད་པ་དེ་ཚོ་དེ་གནད་འགག་དེ་ག་དེ་མ་ཤེས་ནས་རེད། བྱས་ཙང་གནད་འགག་དེ་ག་ཤེས་པ་ལ་ཨེ་ཀ་ཌེ་མིག་དེ་ཡིན་གཅིག་མིན་གཅིག་དགོས་རེད་ད། ཡིན་གཅིག་མིན་གཅིག་དགོས་རེད་ད། ད་ལྟ་བར་དུ་དེ་བསམ་བློ་བཏང་མྱོང་ཡོད་རྒྱུ་མ་རེད། བཟང་སྤྱོད་སྐྱོ་པོ་ཡོད་རེད། སེམས་ཅན་མ་ལུས་མཐའ་ཡས་དེ་བཞིན་ནམ་མཁའི་མཐའ་དང་གྱུར་པ་ཞིག་ཏུ་སེམས་ཅན་མ་ལུས་མཐའ་ཡས་དེ་བཞིན་དུ་བཟང་སྤྱོད་སྐྱོ་པོ་ཡོད་རེད། སེམས་ཅན་ཐམས་ཅད་ལ་རིགས་རང་བཞིན་ཁྱབ་ལ་ནི་བཟང་སྤྱོད་སྐྱོ་པོ་རེད། སེམས་ཅན་དང་འགྲོ་བ་སེམས་ཅན་ཐམས་ཅད་སངས་རྒྱས་པར་ཤོག་ལབ་ནས་སྨོན་ལམ་རྒྱག་གི་ཡོད་རེད། རྒྱག་གི་ཡོད་རེད། ཡང་སེམས་ཅན་ལ་མཐའ་མེད་ལབ་སྐད་ཆ་གསར་པ་ཞིག་གོ་ཡོང་དུས་ཨ་ནི་མགོ་སྔོན་མ་སྨོན་ལམ་རྒྱབ་བསྡད་རེད། འདི་ག་ཚང་མ་ཁ་ཁ་ཆགས་སོང་། མགོ་འཐོམ་བསྡད་ཡོད་ཆགས་སོང་། འོ་འདི་ལ་ལན་ག་རེ་རྒྱབ་སོང་། ཁྱེད་རང་ཚོ་གསུང་ཡ་ཡོད་ན་དེ་ཡི་གེ་ཞིག་གནང་རོགས་གནང་། ཨ་ནི་དེ་ལ་ལན་ག་འདྲས་ཅིག་རྒྱབ་ས་རེད། དེ་ག་འདྲས་འཐད་པ་རེད་འདུག་འཐད་པ་རེད་འདུག་ཁྱེད་རང་ཚོ་ལན་གསུང་ཡ་ཡོད་པས། ཨོ་ཡ། ད་ན་འདི། ད་ནང་ང་ཚོ་དྲི་བ་དྲིས་ལན་སྐབས་ལ་ཡ་བསྐྱར་དུ་དེ་བགྲོ་གླེང་། ང་ཚོ་དཔེར་ན་དེ་འདྲའི་སྐབས་ལ་ཡ་བགྲོ་གླེང་གནང་བ་ཡིན་ན་ཁ་གསལ་ཞེ་དྲག་འགྲོ་གི་རེད། རེད་བ། ད་དེ་འདྲའི་འགལ་འདུ་མང་པོ་ཞིག་མཐོང་ཡོང་དུས་ཨ་ནི་སོ་སོ་ལ་དོགས་པ་རྣམ་རྟོག་མང་པོ་ཞིག་འདུག་ད་དོགས་པ་རྣམ་རྟོག་འདི་དོགས་པ་རྣམ་རྟོག་སྒང་ལ་བཞག་མ་བཞག་པ་བྱས། ད་དེ་འདྲ་ཡིན་ན་དེ་འདྲ་ཞིག་ཡིན་རྒྱུ། དེ་འདྲ་མེད་ན་དེ་འདྲ་ཞིག་ཡིན་དགོས་ཀྱི་མ་རེད་ལབ་བསམ་བློ་བཏང་བྱས་ན་ཨ་ནི་ཕར་ཚུར་སྐད་ཆ་བཤད་བྱས་བགྲོ་གླེང་གནང་བ་ཡིན་ན་ཁ་གསལ་ཞེ་དྲག་འགྲོ་གི་ཡོད། བགྲོ་གླེང་མ་གནང་བ་ཡིན་ན་ད་མི་གཅིག་གིས་བཤད་རེད། འགལ་འདུ་འདི་བཏོན་པ་རེད། འདི་འགལ་འདུ་རེད་ཟེར་ན་ད་ཡང་ན་འདི་འགལ་འདུ་ཡིན་པ་འདི་ད་ལྟ་ཅིག་མཐོང་། ཡང་འགྲེལ་བཤད་གཞན་དག་ཅིག་བརྒྱབ་ཡོང་དུས་ཡང་འདི་འགལ་འདུ་མི་འགྲོ་བ་ལ་འདུག་ཆགས། དེ་ཕར་ཕྱོགས་ནས་ག་རེ་བཤད་བཤད་འདྲ་བོ་ཆགས་པ། བྱས་ཙང་བགྲོ་གླེང་གནང་ཐུབ་ན་དཔེ་མི་སྲིད་ཀྱི་ཡོད། ཞིབ་ཚགས་པོ་ཧ་གོ་ཡ་ད་ཞིབ་ཚགས་པོ་ཧ་གོ་ཡ་ཚིག་མ་ད། སེམས་ལ་ཡ་ཞེ་པོ་འཇགས་པོ་དེ་བགྲོ་གླེང་གནང་བ་ཡིན་ན་མིའི་དཀྱིལ་ལ་ཡ་སྐད་ཆ་བཤད་ནས་དང་པོ་སྐད་ཆ་བཤད་པའི་སྐབས་ལ་ཡ་འཚེར་སྣང་ཤུགས་ཆེན་པོ་ཡོད་རེད། ངས་ཀྱི་ག་འདྲས་ཅིག་བཟོ་ལྟ་བཟོས་ནས་བཤད་དགོས་བསམ་པའི་དེའི་བསམ་བློ་འདི་གིས། ད་ལྟ་དྲི་བ་ལ་ཡང་བསམ་བློ་མང་པོ་བཏང་གི་ཡོད་རེད། འདི་གི་སེམས་ལ་ཡང་དེ་འཇགས་པོ་ཡོང་བའི་ཕན་ཐོགས་ཤིག་ཡོད་རེད། ཡང་གཅིག་མིའི་སྐད་ལ་ལམ་ནས་ནོར་འཁྲུལ་ཞིག་ཤོར་ཚར་བ་ཡིན་ན་ད་དེ་ནོར་འཁྲུལ་དེ་ག་དུས་ནས་བྱེད་ཀྱི་མ་རེད། འདིའི་སེམས་ལ་འཇགས་པོ་ཞུ་བསྡད་ཀྱི་རེད། དེ་ནས་མི་ཕར་ཕྱོགས་ལན་ཅིག་རྒྱག་པའི་སྐབས་ལ་ཡང་སོ་སོས་ཀྱི་དེ་ག་རེ་ཡིན་ན་བསམ་པའི་བསམ་བློ་ཤུགས་ཆེན་པོ་ཅིག་གི་ཐོག་ནས་ཡོང་གི་ཡོད་དུས་ ལན་དེ་ཏག་ཏག་ཅིག་ཀླད་པའི་ནང་ཡོད་བྱས་སེམས་འཇགས་པོ་ཞུ་དགོས། བྱས་ཙང་བགྲོ་གླེང་བྱས་ཏེ། དོན་དག་གནད་འགག་དེ་གཏིང་ཟབ་པོ་ཧ་གོ་ཡ་ལ་ཕན་ཐོགས་ཡོད་རེད་ལ། སེམས་ལ་འཇགས་པོ་ཞུ་བསྡད་ཡ་ལ་ཕན་ཐོགས་ཡོད། འོ་དེ་བྱས་ཙང་ང་ཚོ་རྩོད་པ་རྩོད་ཡ་དེ་མང་པོ་ཞིག་གིས་རྩོད་པ་རྩོད་ཡ་ཆོ་ཡོད་མ་རེད་ཟེར་གྱི་འདུག་རྩོད་པ་རྩོད་ཡ་ཆོ་ཡོད་མ་རེད་ལབ་མཁན་དེ་མཁས་པའི་ནང་ལ་ཡོད་རེད་ད། མཁས་པ་དེ་འདྲའི་ནང་ལ་ཡོད་རེད། ཨ་ནི་ཡང་རྩོད་པ་རྩོད་ན་ཆོ་ཡོད་རེད་ལབ་མཁན་མཁས་པ་ནང་ཡོད་རེད། རྩོད་པ་རྩོད་ན་ཆོ་ཡོད་མ་རེད་ལབ་མཁན་མཁས་པ་ནང་ཡོད་རེད། རེད་བ། བྱས་ཙང་གང་ལྟར་ཡང་ནི་གནད་འགག་དེ་ཐུག་འདུག་རེད་བ། འདི་རེད། ད་ནི་ངས་འདི་དང་པོ་དེ་ཞུ་གི་བ་ཡ། དགེ་བཤེས་ལགས། ལོ། དགེ་བཤེས་ལགས་དྲི་བ་འདི་ར་ག་རེ་ཟེར། ད་སངས་རྒྱས་ཀྱི་དམིགས་ཡུལ་འདི་ད་མི་ཚང་མ་སངས་རྒྱས་བཅུག་ཡ་གི་སྡུག་བསྔལ་ཁོང་ལ་འཁོར་དུ་ནི་རོགས་པ་བྱེད་དགོས་འདུག་ལ། ཡིན་ན་ཡང་ད་འོ་ནི་དམིགས་ཡུལ་འདི་འགྲུབ་ཐུབ་ཡ་ཡོད་མ་རེད་འགྲོ་ལབ་པ་རེད། འོ་འདི་རེད་འགྲོ། འདི་མ་རེད། འདི་མ་རེད། ང་ཚོས་ད་སེམས་ཅན་ཐམས་ཅད་སངས་རྒྱས་ཡོད་རེད་ལབ་དེ་ནང་པའི་ཆོས་ནས་གསུང་གི་ཡོད་རེད་བ། ལྟ་གྲུབ་དང་ལྡན་པའི་ཐོག་ནས་གསུང་གི་ཡོད་རེད། ཁོ་རང་ལ་ཡང་ཕི་ལོ་སོ་ཕི་ཅིག་ཡོད་རེད། རྒྱུ་མཚན་ཡོད་རེད་བ། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་རེད་གསུང་ཡ་དེ། ད་ད་ལྟ་འདི་ང་ཚོས་ཀྱི་ད་ལྟ་ཁ་སང་སྐད་ཆ་བཤད་པའི་སྐབས་ལ་ཡ་མུ་མེད་ལབ་ཡོང་དུས་འཁོར་བ་ལ་ཡ་རྫོགས་ཡ་མེད། འཁོར་བའི་སེམས་ཅན་ལ་ཡ་རྫོགས་ཡ་མེད་གསུངས་འདུག་ཨེན་ཌིང་ཡོད་མ་རེད། བི་གི་ནིང་ཡོད་མ་རེད། ཨེན་ཌིང་ཡོད་མ་རེད་གསུངས་འདུག་སངས་རྒྱས་ན་ཨེན་ཌི་བྱེད་པ་འདུག་ད། སངས་རྒྱས་ན་སེམས་ཅན་ཨེན་ཌི་བྱེད་རེད། སེམས་ཅན་མ་རེད་དེ་སངས་རྒྱས་རེད། ཨ་ནི་ད་མི་ཚང་མ་སངས་རྒྱས་ཡོད། ད་དམིགས་ཡུལ་འདི་མི་ཚང་མ་སངས་རྒྱས་གི་ཅིག་རོགས་པ་བྱེད་ཀྱི་ཡོད་འདུག་ལབ་པ་ར་ད། མི་ཚང་མ་སངས་རྒྱས་ཆེད་དུ་སོ་སོ་སངས་རྒྱས་པ་བྱེད་ཀྱི་ཡོད་རེད། ཨ་ལེ་འོ་ར། མི་ཚང་མ་སངས་རྒྱས་གི་རོགས་པ་བྱེད་ཆེད་དུ། ཨོ་རེད་རེད་རེད། ཨ་ནི་ད་འོ་འདི་ལབ་ན་ཡང་ད་ལྟ་འདི་ད་ལྟ་དགེ་བཤེས་ལགས་དྲི་རྒྱུ་འདི་ནང་ལོགས་ལ། མི་ཚང་མ་སངས་རྒྱས་ད་སེམས་ཅན་ཚང་མ་སངས་རྒྱས་ཡོང་ཡ་ཡོད་མ་རེད་འགྲོ་ཅིག་ལབ་པ་ར། མ་རེད། ཡོང་གི་རེད་ཡོང་གི་རེད། ཡོང་གི་རེད། But we see here contradictory, right? Here, endless ང་ཚོ་སྐད་ཆ་བཤད་ཀྱི་འདུག་The being endless, samsaric endless. On another hand, we talk like every being will achieve Buddhahood. When achieve, every being when achieve the Buddhahood, this is the end of being, like a ordinary being. This is the end of samsara. Therefore, we can see their ending, something possible. But right now, in Lamtso or another text is talking that the samsara is beginningless and endless. མུ་མེད། མུ་མེད། There are no boundary. That means endless, beginningless. འདི་གང་དུ་ཆགས་ཀྱི་འདུག་འདི་གང་དུ་ཆགས་ཀྱི་འདི་ལབ་ཡོད་རེད། དེ་ཚོ་ངས་འདི་ད་ལྟ་ཐག་ཆོད་ནས་འདི་རེད་འདི་མ་རེད་ལབ་ཡོད་མ་རེད། ད་ལྟ་སངས་རྒྱས་ཀྱིས་གསུངས་བཞག་པའི་ནང་ལ་ཡ་ཁོན་ཊ་ཌིག་ཊི་འདུག་ད་ལྟ་གསུང་དེ་འདྲས་ཅིག་འདུག་བ། གསུང་དེ་འདྲས་ཅིག་འདུག་བ། ད་དེ་གཉིས་ང་ཚོ་གི་མཉམ་དུ་ག་འདྲ་གཅིག་ཡིན་པ་བཟོ་གི་ཡིན་པས། ང་ཚོ་དེ་གཉིས་ཚིག་ལ་ལྟ་ན་ཁག་ཁག་འདུག་བ། དེ་ཁྱོད་དེ་གང་དུ་འདྲ་བོ་མཐོང་གི་འདུག་ཁྱེད་རང་གིས། འགལ་འདུ་ཐུག་ས་དེ་ག་འདྲ་ཐུག་གོ་རེད། འགལ་འདུ་ཐུག་ས་དེ་སེམས་ཅན་ཐམས་ཅད་སངས་རྒྱས་པ་ཡོད། ཉོན་མོངས་ཟད་པ་ཡོད་ལབ་ཡ་གཅིག་འདུག་དེ་གཅིག་རེད། གཞན་དག་ལ་འཁོར་བ་རྫོགས་ཡ་མེད། འཁོར་བ་མཐའ་མེད་ལབ་ཡ་དེ་གཅིག་རེད། དེ་གཉིས་འགལ་འདུ་ཆགས་ཀྱི་འདུག་མ་གོ་ད། ད་དེ་གཉིས་ག་འདྲས་འགལ་འདུ་ཆགས་ཀྱི་འདུག་ལབ་ན་རོ། དེ་གཉིས་ག་འདྲས་འགལ་འདུ་ཆགས་ཀྱི་འདུག་ལབ་ན། སེམས་ཅན་ཐམས་ཅད་སངས་རྒྱས་ཡོད་པ་དང་ཉོན་མོངས་ཟད་ཡ་ཡོད་ན་འཁོར་བ་རྫོགས་ཡ་ཡོད་དགོས་འདུག་ཡང་ན་འཁོར་བ་རྫོགས་ཡ་རྩ་བ་ཉིད་ནས་མེད་ན་སེམས་ཅན་ཐམས་ཅད་སངས་རྒྱས་ཡོད་ལབ་ཡ་དང་ཉོན་མོངས་ཟད་ཡ་ཡོད་ལབ་ཡ་དེ་འགྲིག་གི་མི་འདུག་དེ་གཉིས་གཅིག་ཁས་ལེན་དགོས་འདུག་མ་གཏོགས་གཉིས་ཀ་མཉམ་དུ་ཁས་ལེན་ཐུབ་མི་འདུག་གང་ཡིན་ཟེར་ན། སངས་རྒྱས་དང་ཉོན་མོངས་ཟད་ཡོད་ན་སེམས་ཅན་སངས་རྒྱས་ཚར་དུས་འཁོར་བ་ཟད་ཚར་རེད། འཁོར་བ་ཡོད་མ་རེད། འཁོར་བ་ན་སུས་འཁོར་གི་རེད། འཁོར་བ་པོ་ཡོད་མ་རེད། ད་འཁོར་བ་ཟད་མེད་ལབ་ན་སེམས་ཅན་སངས་རྒྱས་སེམས་ཅན་ཐམས་ཅད་ཡོངས་རྫོགས་སངས་རྒྱས་ལབ་དེ་རེད་གི་མི་འདུག་དེ་གཉིས་ནང་གཅིག་བདམས་ན་མ་གཏོགས་གཉིས་ཀ་མཉམ་དུ་བདམས་ཐུབ་མི་འདུག་ལབ་དེ་རེད་ད། གོ་སོང་ཟེར། ལགས་སོ། མུ་མཐུད་ནས་མཁྱེན་རོགས་གནང་། ཨོ་ཀེ། བྱས་ཙང་འདི་དེང་སང་ནས་ལས་ན་ཕྲུ་གུ་ལོ་15་16་འདི་གང་འདི་ལག་པ་བསྡམས་ནས་ཚ་བོ་ཚ་བོ་བཏང་གི་རེད་ད། ཨ་ཙི་ཁོ་རང་། བྱས་ཙང་འདི་བྱེད་ཡོང་དུས། ད་ནི་ང་ཚོས་མར་ཅིག་འགྲོ་ད་ཡ་འདི་ཚ་བ་བྱུང་། ཚིགས་བཅད་དེ་ངས་དེ་ལྗང་གུ་བཏགས་ཀྱི། ཡང་རྒྱུ་མཚན་གཞན་དག་ཅིག་བསམ་བློ་བཏང་བ་ཡིན་ན། ད་དུང་སེམས་ཅན་གསར་དུ་སྐྱེ་བ་མེད། ཨོ་ཁེ། ད་དེ་སྐད་ཆ་དེ། དེ་སྐད་ཆ་དེ་སྔོན་མ་སྔོན་མ་འདི་ཁྱོད་རང་ཕུན་ཚོགས་ཁྱོད་རང་གིས་དྲི་བ་ཅིག་དྲིས། ང་ཚོ་ངས་ད་ནི་དེ་གང་སྤྲུལ་པའི་གི་སྤྲུལ་པ་དེ་ཚོའི་དཔེ་སྦྱར་ཞེས་བཤད་ཡིན། གང་ཟག་གསར་པ་ཆགས་ཡོད་རེད་པས། སེམས་ཅན་གསར་པ་ཆགས་ཡོད་རེད་པས་ལབ་ཡ་འདྲ་པོ་ཅིག་དཔེ་ཆ་ཐོག་ལ་རེད། ཁྱེད་རང་སྔོན་མ་དྲི་བ་ཞིག་དྲིས། ངས་དེ་སེམས་ཅན་ཟེར་མཁན་དེ་གསར་པ་ཆགས་ཡོད་མ་རེད། དཔེར་ན་མིའི་སྐྱེ་བ་གསར་པ་ལེན་ཡོད་མ་རེད། སེམས་ཅན་གསར་པ་སྐྱེ་ཡོད་མ་རེད། སེམས་ཅན་ཡང་གསར་པ་སྐྱེ་ཡ་མེད་ན་གྲངས་ཀ་ཏག་ཏག་ཅིག་ཡོད་རེད་པས་ལབ་ན་གྲངས་ཀ་མཐའ་ཡོད་མ་རེད། གྲངས་ཀ་རྩི་ཐུབ་ཡ་ཁོ་རང་ཡོད་མ་རེད། སེམས་ཅན་ཚད་མེད་པ་རེད། འོ་དེ་འདྲས་ཀྱི་སྔོན་མ་ང་ཚོ་སྐད་ཆ་ཞུ་ཁྱོད་རང་དྲན་གྱི་ཡོད་ན་ནི་དེ་ཁྱོད་དྲི་བ་དྲིས་སོང་། ད་འདི་ངས་དེ་རིང་དེ་ཁ་གསལ་བཏང་ཡ་ཆེད་དུ་འདི་བྲིས་པའི་སྐད་ཆ་རེད། ད་དུང་སེམས་ཅན་གསར་དུ་སྐྱེ་བ་མེད་གསུངས་པས། སྣོན་པ་མེད་ལ་འགྲིབ་པ་དང་བཅས་པའི་སེམས་ཅན་ཉུང་དུ་གསུངས་ན་ལབ་ཡ་དེ། ད་ན་འདི་ང་ཚོ་འདི་བྱེད་དགོས། བདུན་ཕྲག་རྗེས་མ་ནས་མུ་མཐུད་ནས་ཞུ་ཡ་བྱེད་དགོས། ད་ད་ལྟ་འདི་བདུན་ཕྲག་འདི་ལས་འདི་ཐག་ཆོད་པ་བྱེད་དགོས་ཡ། གང་གི་ད་ལས་ཀྱི་གནད་འགག་དེ་ད་གིན་ད་ངས་ཁྱེད་རང་ཚོ་རོབ་ཞིག་འུ་ཚུགས་ཀྱིས་ཤེས་ཡོད། ད་ད་ལྟ་ང་ཚོ་མཐའ་མེད་ལ་དེ་མུ་མེད་པའི་མདོ་དེ་དོན་དེ་འཁོར་བ་ལ་ཡོང་དེ་ལ་མཐའ་ཡོད་དམ་མེད་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། འཁོར་བ་ལ་མཐའ་མེད་ན་འགྲིག་གི་མི་འདུག་ཅེས་སྐད་ཆ་གཅིག་རེད། འཁོར་བ་ལ་མཐའ་ཡོད་དམ་མེད་ལབ་ན། དྲི་བ་དྲིས་པ་ཡིན་ན། མཁས་པ་ཁ་ཤས་ཀྱིས་འཁོར་བ་ལ་མཐའ་ཡོད་ལབ་ཡོད། མཁས་པ་ཁ་ཤས་ཀྱིས་འཁོར་བ་ལ་མཐའ་མེད་ལབ་ཡོད། གསུངས་ཡོད་རེད་བ། ད་གཅིག་ཕར་ཞིབ་འཇུག་བྱས་ནས་འཁོར་བ་ལ་མཐའ་མེད་གསུང་མཁན་ཚོ་གིས་ག་རེ་གསུང་གི་ཡོད་ན། འཁོར་བ་ལ་མཐའ་ཡོད་ན་འགྲིག་གི་མི་འདུག་འཁོར་བ་ལ་མཐའ་ཡོད་ན་འཁོར་བ་རྫོགས་ཡ་ཡོད་ལབ་པ་རེད། འཁོར་བ་ཟད་ཡ་ཡོད་ལབ་པ་རེད། རེད་བ། འཁོར་བ་ཟད་ཡ་ཡོད་ན། ད་ལྟ་བར་རིག་པ་བསམ་བློ་བཏང་ཡོང་དུས་ད་ལྟ་བར་དུ་འཁོར་བ་ཟད་མི་འདུག་ད་ག་དུས་ཟད་ཡོད། འཁོར་བ་ཟད་རྒྱུ་རྒྱུ་དེ་ག་དུས་བསྟན་འདུག་དེའི་ཚད་ཀྱི་མི་འདུག་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་རིག་འཁྲུལ་པ་དེ་ལ་ཟད་པ་འཕེལ་བ་མེད། ཟད་པ་མེད་གསུངས་ཡོད། ནམ་མཁའི་མཐའ་དུ་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། སེམས་ཅན་མཐའ་ནམ་མཁའ་ལ་མཐའ་མེད་པ་ནང་བཞིན་སེམས་ཅན་ལ་མཐའ་མེད་པ་གསུངས་ཤག་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཤག་རིག་པ་བསམ་བློ་བཏང་ནས་ད་ལྟ་བར་དུ་འཁོར་བ་ཟད་པ་དེ་བྱུང་མི་འདུག་ཨ་ནི་མ་འོངས་པར་འཁོར་བ་ཟད་ཡག་གི་དུས་ཚོད་དེ་འདྲ་རེད། ག་འདྲ་ལབ་ཐུབ། སུས་ལབ་ཐུབ། ག་འདྲ་ཐག་ཆོད་ཐུབ། དེའི་ཆ་ནས་བསམ་བཏང་ཡོང་དུས་འཁོར་བ་ལ་མཐའ་མི་འདུག་དེ་ད་གུ་རུབ་གཅིག་གིས་འདི་ལབ་ཡོད་རེད། གུ་རུབ་གཅིག་གིས་ད་གུ་རུབ་གཞན་དག་གཅིག་གིས་ཨོ་འཁོར་བ་ལ་མཐའ་མེད་ན་འགྲིག་གི་མི་འདུག་ད། བ། འཁོར་བ་ལ་རྫོགས་ཡག་དགོས་འདུག་ཟད་ཡག་ལ་ཡིན་དགོས་འདུག་འཁོར་བ་ལ་རྫོགས་ཡག་མེད་པ་དང་ཟད་ཡག་མེད་ན། ང་ཚོ་བདེན་བཞི་ཉམས་ལེན་བྱེད་ཡ་དེ་ནང་ལ་ཡ། རིམ་པ་གཉིས་པ་དེ་ལ་ཡ་འགོག་བདེན་དང་ལམ་བདེན་གསུང་ཡ་དེ་བེད་སྤྱོད་ག་ལ་བཏང་དགོས། དེ་འཁོར་བ་གཙང་མ་བཟོ་ཡ་གི་ཐབས་ལམ་མ་རེད། ལམ་བདེན་དེ་འཁོར་བ་གཙང་མ་བཟོ་ཡ་གི་ཐབས་བྱས། འགོག་བདེན་དེ་འཁོར་བ་གཙང་མ་བཟོས་ཚར་བའི་རྗེས་ཀྱི་ཡོན་ཏན་ཐོབ་ཡ་དེ་འཁོར་བ། རིག་པ་འདི་བཏང་ནས་འགྲིག་གི་མི་འདུག་ཡང་ནི་རིག་པ་གཉིས་པ་དེ་ལ་ནང་པའི་ཆོས་ནས་ཤུགས་ཆེན་པོ་འདུག་འདི་ལྷག་དོན་དུ་ཐེག་པ་ཆེན་པོའི་སེམས་ཅན་ཐམས་ཅད་སངས་རྒྱས་པ་ཡོད། སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རིགས་ཡོད་ལ་ཤུགས་ཆེན་པོ་གསུངས་ཀྱི་ཡོད་རེད། སེམས་ཅན་ཐམས་ཅད་སངས་རྒྱས་པ་ཡོད་ན། སེམས་ཅན་སངས་ག་དུས་རྒྱས་ཀྱི་འདུག་ནས་དེ་དུས་ནས་སེམས་ཅན་མེད་པ་ཆགས་འདུག་སེམས་ཅན་མ་ཡིན་པ་ཆགས་འདུག་བ། ད་ལྟ་ང་ཚོ་སེམས་ཅན་ལབ་མཁན་འདི། འཁོར་བ་དང་གང་ཅི་གཏི་མུག་གི་རང་དབང་མེད་པར་མནར་ཏེ་འགྲོ་བ་དེ་གི་དེ་ནི་སེམས་ཅན་ལབ་ཀྱི་འདུག་སེམས་ཅན་སངས་རྒྱས་གཉིས་ནང་ན་ད་སངས་རྒྱས་སོང་ན་སེམས་ཅན་མེད་པ་ཆགས། སངས་རྒྱས་མ་སོང་ན་སེམས་ཅན་སེམས་ཅན་ལབ་ཀྱི་འདུག་འདི་བྱུང་དུས་སེམས་ཅན་ག་འདྲ་སེམས་ཅན་ཚང་མ། དུད་འགྲོ་འབུ་སྲིན་ཡན་ཆད་ནས། མ་འོངས་པ་ལ་ཡང་སངས་རྒྱས་ཀྱི་རེད་བསམ། ད་ལྟ་གྲུབ་རིག་པ་དང་ལུང་དང་ལྟ་གྲུབ་ཡོད་པའི་ཐོག་ནས་ཤུགས་ཆེན་པོ་སྨྲ་འདུག་གསུང་གི་ཡོད་རེད། འོ་འདི་གསུང་ཡོང་དུས་སེམས་ཅན་སངས་རྒྱས་པ་ཡོད་ན་ཨ་ནི་ འཁོར་བ་དེ་རྫོགས་ཡ་ཡོད་པ་ཞིག་དགོས་འདུག་བྱས་ན་ཁོ་རང་ཚོ་འཁོར་བ་རྫོགས་ཡ་ཡོད་པ་དགོས་འདུག་གསུང་ཡ་དེ་ལ་རྒྱུ་མཚན་ག་རེ་བཀོད་དགོས་འདུག་ལབ་ན། སེམས་ཅན་སངས་རྒྱས་པ་གསུངས་ཤག་ཉོན་མོངས་ཟད་ཡོད་པ་གསུངས་ཤག་ལམ་བདེན་དང་འགོག་བདེན་གྱི་ཉོན་མོངས་ཟད་ཡའི་ཐབས་ལམ་གསུངས་ཤག་འོ་འདི་བྱས་དུས་རྫོགས་ཡ་ཞིག་ཏན་ཏན་དགོས་ཀྱི་འདུག་ཕྱོགས་གཉིས་ཀྱི་བསམ་ཚུལ་མི་འདྲ་བ་གཉིས་འདུག་ད་ང་ཚོས་ག་རེ་བྱེད་དགོས་ལབ་ན་བསམ་ཚུལ་འདི་གཉིས་ཀ་སློབ་སྦྱོང་བྱེད། ཨ་ནི་ཕྱོགས་གཅིག་ལ་ཡ་ཚུར་བསྡོམས་བྱས། Final decide བྱེད་དགོས་ཡོད་རེད། ག་རེ་རེད་ད་དེ། གཅིག་འཐད་པ་རེད་གཅིག་མ་འཐད་པ་རེད་གཉིས་ཀ་འཐད་པ་རེད་ཡང་ན་གཉིས་ཀ་འཐད་པ་ཡིན་ན་ག་འདྲས་ད་ག་འདྲས་ག་འདི་གཉིས་ཚུར་ག་འདྲས་གཅིག་པ་བཟོས་ཡོད་རེད། བ། བྱས་ཙང་། འོ་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་རེད། འོ་དེ་བྱས་ཡོང་དུས་ད་ང་རང་ཚོ་གང་མང་གི་སྒང་དེ་ལ་ཡ་བཟློག་དཀའ་བའི་ལས་ལབ་ཡ་གི་སྐོར་ལ་ཡ་ཞུས་བསྡད་པ་དེ་དང་ད་ལྟ་མུ་མེད་པ་ལབ་ཡ་གི་དེ་གཉིས་སྐོར་ལ་ཡ་ད་ལྟ་ཞུས་བསྡད་པ་དེའི་སྐོར་ལ་ད་ང་ཚོ་དྲི་བ་གོ་ཚུལ་ན། གོ་ཆ་དེ་ཡོད་པས། ཨོ་ཁེ། ད་དེ་བྱེད་ཡོང་དུས། ད་མོ་རང་དེ་ཚོ་ངས་དེ་བྱེད་ཡང་དེ་བྱེད་དགོས། ཕྱོགས་བསྡུས་འདྲ་པོ་བྱེད་པ་ནི་ཨིན་ཇི་ནང་། ཡང་ར་དགོས་ནི་ཡིན་ད། འདི་བཟློག་དཀའ་བའི་ལས། The karmic བཟློག་དཀའ་བ means here very difficult to abandon or eliminate the karma. So what it means, as I explained, right? And main point here, in our mind, in our daily thought, has a little bit conflict. Because we doing prayer for remove obstacle. And what I give examples here, sometime in Tibetan culture, we inviting monk in our room and let them to pray for remove obstacle. And same time, self, how we doing is harmful intention, harsh words, you know, and then gossip, everything we doing at the same time. This is exactly contradictory. So what the missing things here, we are not understand that the really cause of the obstacle and suffering and then happiness also. Right? So, and we completely rely on that prayer, that the monks pray, and believe that it removed our all obstacle. At the same time, we created a lot of negative. That's I'm saying impossible to remove obstacle. That we cannot rely on that monk's prayer. But what I'm saying, not, well, I'm not saying don't do it. Not just rely on that. Do yourself created more virtues, merit. So that's the one point. And the next point here, we say the samsara is endless and beginningless. Right? And the beginningless we will talk later and next week. The endless here, is this possible or not? Some are saying it's impossible because so far we didn't found the time that the beings are end. The beings continues running in samsara. We see that. And another is in Buddha. The Buddha himself also talked like in this samsara as a never ending. He said in the text. How about that, right? So he said it's endless, and then reason we see is not end. And in future, how we can find the time, the end? Very difficult to find it. At that point, difficult to accept its end. That's the one group talk, right? Another group talks, if this is not endless, then why are you talking Four Noble Truth? Path and cessations. The path for what? The path is antidote of samsara, right? The cessation means liberation, liberate from samsara. You're talking these things, and how come you say it's endless? And also here we say whole beings, every single being has a Buddha nature. One day they will achieve Buddha. They will become Buddha. If they are possible, every single being becoming Buddha, why not the possible that samsara ends? So two contradictory here, that's the only thing. I've just talked to them. Today our topic is more academic way. That's how we're doing in the monastery. So yes, anything comment and questions on that? Phuntsho Wangla, same difficulty in understanding how the two can combine. གོ་བ་མུ་མེད་པ་ཡིན་ན། ཨ་ནི་ང་ཚོ་སངས་རྒྱས་བྱང་ཆུབ་སེམས་དཔའ་ག་འདྲ་ཆགས་ཀྱི་རེད། Then the flow is not going to finish. So I have the same, I understood a little bit what he was saying. It's the same question. Then ང་ཚོ་མི་ཡོང་མ་སྲིད་པ་རེད། ཡོང་མི་སྲིད་པ་རེད། རེད་རེད་རེད་རེད། རེད་བ། Yeah, how can you combine these two is not clear for me. Unless the འཁོར་བ stays འཁོར་བ་དང་ཚང་མ་སངས་རྒྱས་ཆགས་སོང་། ཡིན་ན་ཡང་འཁོར་བ་ནང་ལ་འཁོར་བ་ སེམས་ཅན་ཡོད། སེམས་ཅན་མི་འདུག་སེམས་ཅན་མི་འདུག་ཡིན་ན་ཡང་འཁོར་བ་འདུག་དང་འཁོར་བ་ནང་ལ་མུ་མེད་པ་རེད། འཁོར་བ་ Yeah, that's exactly the answer. Yeah, that's true. Okay, that's my So we need to find out what the point is. What the main point, right? We need to find out. Okay, let's think on that, right? ཨ་ནི། Okay, ཁྱེད་རང་ཚོ་གཞན་དག་འདིའི་ཐོག་ལ་ཡ་དྲི་བ་དེ་འདྲ་ག་ཡོད་ན། ད་ལྟ་དེ་མ་ངས་འདི་མཐོང་གི་དང་འདི་དང་དེ་ཞུ་མཁན་དེ་ཚུལ་ཁྲིམས་ལགས་མཐོང་གི་འདུག་ཚུལ་ཁྲིམས་ལགས་འདིའི་ཐོག་ག་གསུང་ཡ་ཡོད་ན། ང་མེད་ལགས་ལ། Are you sure? ག་འདྲ་ཟེར། ཁོ་ཚོས་མེད་དྲག་ནི། ཁོ་ཚོས་ཟེར། དེ་ག་ཚོད་ཟེར་དེ་ཡང་དེ་མང་པོ་གཏིང་ཟབ་པོ་འདྲ་ང་ལ་ཐུག་མི་འདུག་ཨ་ལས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 ། དེ་མེད་ན་འདི་ག་རེ་ལ་རེད། དེ་འདྲ་ཡང་དྲི་བ་ཤུགས་ཆེན་པོ་ལ་ཡ་ལ་རྒྱབ་རྟེན་མི་འདུག་ད་འདིའི་ཐོག་ལ་ང་ཚོས་བསམ་བློ་མ་བཏང་ན་འདྲ་རེད་བ། བསམ་བློ་མ་བཏང་ན་ང་ཚོས་ཀྱི་ནམ་རྒྱུན་ནོར་འཁྲུལ་ཤོར་བསྡད་ཡ་དེ་མུ་མཐུད་ནོར་འཁྲུལ་ཤོར་བསྡད་རེད། བྱས་ཙང་བསམ་བློ་ཤུགས་ཆེན་པོ་མ་བཏང་ན་འདྲ་རེད། ད་ལྟ་འདི་སྒང་གི་ལས་འབྲས་ལབ་ཡ་དེ་ང་ཚོ་ཞབས་བརྟན་དེ་འདྲ་ཞུ་ཡ་དང་ཡང་ལས་འབྲས་གཉིས་ཀྱི་བར་གྱི་རླུང་རྟ་བཏང་ཡ་དང་དེ་ཚོ་འགལ་འདུ་མེད་པ་ཞིག་དགོས་འདུག་བ། འོ་དེའི་ཐོག་ལ་བསམ་བློ་ཤུགས་ཆེན་པོ་མ་བཏང་ན་འདྲ་རེད། གང་ཟེར་ན། ཨ་ནི་ཡ་ལ་ཚང་མ་ཆོས་སྤྲད་ཡ་བྱེད་ཀྱི་འདུག་མ་འོངས་པར་དེ་ཡང་མི་དགོས་པ། དགེ་བཤེས་ལགས་ཀྱིས་གསུང་ཚུལ་ལ་དོན་མ་སེམས་ཁོང་དེ་དངོས་གནས་རེད་འདུག་བ། དངོས་གནས་རེད་བ། དེ་འདྲ་འདྲ་བོ་ཞིག་བསམ་གྱི་འདུག་ར། ཡིན་ན་ཡང་ད་ལྟ་བ་གི་དེ་མཐའ་མེད་མུ་མེད་ལབ་ཀྱི་དེ་བར་དེ་ཡང་གཅིག་གིས་གཅིག་ལ་རྩོད་པ་འདྲ་བོ་རྒྱག་འོ་ན་ཡང་ཁོང་ཚོ་ལ་ཡང་ཁུངས་ལྡན་ཞིག་དགོས་ར་ཤེས་ལ། དེ་མིན་ན་དེ་ག་རེ་རེད་ཟེར་འོ་འདི་ཡང་རིག་པ་ནང་ལ་སྟོང་པ་རེད་ཤག་རེད་རེད་རེད། དེ་ནས་ད་འདི་ཐོག་ལ་བསམ་བློ་བཏང་། སྐྱེ་གི་ཡིན་ཟེར། འདི་ཐོག་ལ་བསམ་བློ་བཏང་ཤོག་ཨ་ནི་འདིའི་རྗེས་ལ་ང་དེ་ཟླ་བ་སྐལ་བཟང་ལགས་མཐོང་གི་འདུག་ཟླ་བ་སྐལ་བཟང་ལགས་ག་གསུང་ཡ་ཡོད་ན། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་ངེད་ཀྱི་བསམ་པ་ལ་ག་ཟེར་བའི་འཁོར་བ་ལ་མུ་མེད་ཨ་ནི་མཐའ་མེད་ལབ་དེ། རང་སོ་སོ་གི་ཨ་ནི་ཉོན་མོངས་པ་དེ་མེད་པ་བཟོས་པ་ཡིན་ན། ཨ་ནི་དེ་མི་དེ་ག་རང་ཨ་ནི་དེ་ལ་ཨ་ནི་འཁོར་བ་ལ་མཐའ་ཡོད་རེད་བ། རེད། དེ་འདྲ་འདྲ་བོ་ཅིག་གོ་སོང་། གལ་སྲིད་ཨེ་འདྲ་ཡིན་ན། ཨ་ནི། རེད། མ་གཞི་རང་འཁོར་བ་ད་ལྷ་སེམས་ཅན་ཡོད་ཙང་ཨ་ནི་འཁོར་བ་ཡོད་པ་དེ། ཨ་ནི་སྒེར་སོ་སོ་ལ་ཨ་ནི་འཁོར་བ་ལ་ཡོད་པ། ད་འདི་བྱེད་དུས་རེད་རེད། ད་ཁྱེད་རང་གི་གསུང་ཡ་དེ་ཏག་ཏག་འདི་འདྲ་ཅིག་སྐད་ཆ་བཤད་ཀྱི་ཡོད། ང་ཚོས་འཁོར་བ་སྤྱི་ལ་མཐའ་མེད། འཁོར་བ་བྱེ་བྲག་ལ་མཐའ་ཡོད། འཁོར་བ་བྱེ་བྲག་ལབ་དུས་ང་ཚོ་གང་ཟག་སྒེར་སོ་སོ། གང་ཟག་སྒེར་སོ་སོ་སངས་རྒྱས་ཡོང་དུས་དེ་ནས་གང་ཟག་སྒེར་སོ་སོའི་འཁོར་བ་རྫོགས་པ་རེད། གང་ཟག་སྒེར་སོ་སོའི་འཁོར་བ་རྫོགས་རེད། འདི་དགོངས་པ་ཡག་པོ་བཞེས་ཤག་དངོས་གནས་རེད། ད་ཡིན་ནའི་འགལ་འདུ་ཅིག་ག་རེ་ཡོད་རེད་ཡང་། གང་ཟག་སྒེར་སོ་སོ་རྫོགས་དགོངས་པ་འཁོར་བ་ལས་གྲོལ་ཡོད་ན། ཨ་ནི། གང་ཟག་སྒེར་སྒེར་སྒེར་བྱས་ནས་སེམས་ཅན་ཐམས་ཅད་སུ་ཡོང་དུས་སྒེར་རེད་བ། རེ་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 བལྟས་ན་སྒེར་རེད་བ། ད་སྒེར་རེ་རེ་ནས་རྫོགས་ཡ་ཡོད་ན། ཨ་ནི་ཉི་མ་གཅིག་སེམས་ཅན་ཚང་མ་སྤྱི་དང་སྤྱི་ཡོངས་ཀྱི་སེམས་ཅན་རྫོགས་ལ་ཡ་དེ་འདྲ་ཅིག་ཡོད་དགོས་རེད་བ། དེ་དུས་འཁོར་བ་ལ་མཐའ་ཡོད་དགོས་རེད་བ། དེ་མེད་པ་གང་རེད་ཟེར་ཡ་དེ་ཞིག་ཡོད། ནོ་ཟེར་དེ་མཐའ་ཡོད་ན་མེད་ན། ད་འདི་མཐའ་མེད་ལ་ནི་བཅོམ་ལྡན་འདས་ཀྱིས་མ་རིག་འཁྲུལ་པ་དེ་ལ་ཟད་པ་འཕེལ་བ་མེད་གསུངས་འདུག་བྱས་ཙང་། མཐའ་མེད། བྱས་ཙང་འདི་མཐའ་མེད་སྒང་བསྡད་ཀྱི་ཡོད་རེད། མཐའ་མེད་སྒང་བསྡད་ཀྱི་ཡོད་རེད་དེ། ཡིན་ནའི་སེམས་ཅན་ཐམས་ཅད་སངས་རྒྱས་པ་ཡོད་པ་དང་ཉོན་མོངས་ཟད་པ་འདི་འགལ་འདུ་མེད་པ་ཅིག་དགོས་རེད་བ། གཅིག་ནས་ང་ཚོས་བརྟག་དཔྱད་བཏང་དུས་ག་རེ་བཏང་གི་ཡོད་ལབ་ན། སེམས་ཅན་ཐམས་ཅད་རྫོགས་པ་ཡིན་ན་སངས་རྒྱས་འཕགས་པ་གྱུར་པའི་སྙིང་རྗེ་དེ་ལས་ཀ་མི་འདུག་ཨ་ལ་ལས་ད། སངས་རྒྱས་འཕགས་པ་གྱུར་པའི་སྙིང་རྗེ་དེ་སུ་ལ་སྙིང་རྗེ་བོ། སེམས་ཅན་གཅིག་མེད་ན། དེ་ནི། མ་ནི་ཡ་སེམས་ཅན་གྱི་དོན་དག་ཅིག་ལ་དཀའ་ལས་རྒྱབ་རྒྱབ་རྒྱབ་ཡ་གི་སངས་རྒྱས། དེ་ཡོང་དུས་སེམས་ཅན་མེད་པ་ཆགས། སེམས་ཅན་སངས་རྒྱས་དུས་ད་སངས་རྒྱས་འཕགས་པ་གྱུར་པའི་སྙིང་རྗེ་དེ། སུ་ལ་སྙིང་རྗེ་བོ། དེ་འདྲའི་གི་སྐད་ཆ་ཅིག་ཡོང་གི་ཡོད་རེད་ན། དེ་ཚོ་སྙིང་རྗེ་པོ་མ་རེད་པ། ཚང་མ་སྙིང་རྗེ་ཚང་མ་སྐྱིད་པོ་ཡོད་ན་འགྲིག་གི་ཡོད་རེད། དེ་ཚོ་སངས་རྒྱས་འཕགས་པ་གྱུར་པའི་སྙིང་རྗེ་མེད་ལབ་ར་ད། སྐབས་དེ་དུས་སངས་རྒྱས་ལ་སྙིང་རྗེ་མེད་ལབ་ར། འོ་མེད། བྱས་ཙང་སྙིང་རྗེ་མེད་བྱང་ཆུབ་སེམས་མེད་ལབ་པ་བྱུང་ན་དེ་ཡང་རྙོག་དྲ་ཆགས་ཀྱི་ཡོད་རེད། རེད། ཟླ་བ་སྐལ་བཟང་ལགས་དགོངས་པ་ཡག་པོ་བཞེས་ཤག་འདི་རེད། འཁོར་བ་བྱེ་བྲག་ལ་ཡ། མཐའ་ཡོད། འཁོར་བ་སྤྱི་ལ་མཐའ་མེད། གསུང་ཡ་ཅིག་གསུང་གི་ཡོད་རེད་དེ། ཡང་བསྐྱར་ཞིབ་འཇུག་བྱས་པ་ཡིན་ན། འཁོར་བ་བྱེ་བྲག་ལ་མཐའ་ཡོད་ན་འཁོར་བ་མ་ཞིབ་ཚགས་པོ་ཅིག་ཞིབ་འཇུག་བྱས་ན་འཁོར་བ་བྱེ་བྲག་ལ་མཐའ་ཡོད་ལབ་ཚོད་ཞུ་ན། འཁོར་བ་སྤྱི་ལ་མཐའ་དེ་ངེས་པར་དུ་ཡོད་དགོས་ཀྱི་རེད། གང་ཅིའི་རིགས་པ་བཏང་ནས་ཡོད་དགོས་ཀྱི་རེད་ལབ་ཡོང་དུས་ད་རིགས་པ་བཏང་ནས་དེ་གང་ཁོ་ཚོ་སླེབས་ཡ་བྱས་ཡོད་རེད། དེ་བྱེད་དུས། མཐའ་མེད་ཐག་ཆོད་དེ་ལ་ཡ། མཐའ་མེད་ལབ་ཡ་གི། ཧ་ལོ་རེད། དགོངས་དག་དགོངས་དག་སེམས་ཅན་ཚང་མ་སངས་རྒྱས་འདོད་དེ་ལས་བསགས་མེད་ན་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མ་རེད་བ། འོ་འདི་རེད་བ། ད་དེ་ཡིན་ནའི། སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་རེད། ཉི་མ་གཅིག་ཐོབ་ཐུབ་ཀྱི་རེད། ད་ལྟ་ཐོབ་ཐུབ་མ་ཐུབ་ནའི་ཉི་མ་གཅིག་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་རེད་ལབ་ཀྱི་ཡོད་རེད། སངས་རྒྱས་ཀྱིས་གསུངས་ཡོད་རེད། འདི་སངས་རྒྱས་ཀྱིས་གསུངས་ཡོད་རེད། གང་ཡིན་ཟེར་ན་སེམས་ཅན་ཐམས་ཅད་ལ་ཡང་ཨ་ནི་ག་ས་སངས་རྒྱས་ཀྱི་རིགས་ཡོད་གསུངས་ཡོད། སངས་རྒྱས་ཀྱི་རིགས་ཡོད་ནས་སངས་རྒྱས་ཀྱི་ལམ་དེ་ལ་མ་འགྲོ་མ་འགྲོ་སོ་སོ་འདོད་པ་རེད་བ། ལམ་དེ་ལ་འགྲོ་མ་འགྲོ་འདོད་པ་རེད་དེ། སྔ་ཕྱི་མ་གཏོགས། ལམ་དེ་ལ་ག་དུས་ནས་དེའི་རྗེས་ན་ང་ཚོས་རིགས་ཆད་པའི་གང་ཟག་ལ་འདི་ནང་པས་ཁས་ལེན་གྱི་ཡོད་མ་རེད། རིགས་ཆད་པ་ལ་དེ་གང་བྱས་མུ་མཐུད་ནས་སྐྱེ་བ་ནས་སྐྱེ་བ་སྐྱེ་བ་ནས་སྐྱེ་བ་རྐྱང་འཁོར་ན་རྐྱང་རྐྱང་འཁོར་བསྡད་མཁན། ཁོ་དགེ་བ་ཅི་ཡང་མ་བསགས་མཁན་མི་དགེ་བ་རྐྱང་རྐྱང་བྱེད་བསྡད་མཁན་ཅིག་ང་ཚོ་ཁས་ལེན་མ་རེད། སེམས་ཅན་ཡིན་ཙང་ཤུལ་ལ་དགེ་བ་དང་མི་དགེ་བ་གཉིས་ཀ་བསགས་མཁན་ཅིག་ཁས་ལེན་གྱི་ཡོད་རེད། ཡིན་ནའི་ཁོ་མ་རིག་པ་དང་རྨོངས་པ་དེ་འདྲ་གི་ཐོག་ནས་མི་དགེ་བ་བསགས་མཁན་མང་ང་ཡོང་སྲིད་ཀྱི་རེད་དེ། མི་དགེ་བ་བསགས་མཁན་དེ་གིས་དགེ་བ་ཅི་བསགས་ཀྱི་ཡོད་མ་རེད། ང་ཚོ་ལ་ཁུར་མ་རེད། དགེ་བ་ཡང་བསགས་ཀྱི་ཡོད། དགེ་བ་བསགས་ན་དགེ་བ་དེ་གི་འབྲས་བུ་ཅིག་ཡང་དགེ་བ་དེ་འབྲས་ཡར་བརྩེགས་ཡོང་དུས་དགེ་བ་ཅིག་གི་འབྲས་བུ་ཅིག་དགོས་ཀྱི་ཡོད་རེད། དེ་འདྲའི་རིགས་པ་བསམ་བློ་བཏང་ཡོང་དུས། ག་ཚོད་སེམས་ཅན་སྡུག་ཅག་ཅིག་ཡིན་ནའི། ཁོ་མཐའ་མ་ལ་སངས་རྒྱས་ཡོད་པའི་རིགས་པ་ཅིག་འགྲོ་གི་ཡོད་རེད། འོ་དེ་དགོངས་པ་ཡག་པོ་དཔེ་བཞེས་ཤག་ཐུགས་རྗེ་གནང་། ཡིན་ནའི་མུ་མཐུད་ནས་དགོངས་པ་བཞེས་རོགས་གནང་། ད་ལྟ་འདིའི་ཐོག་ལ་ཡ་བསྐྱར་དུ་ཞིབ་འཇུག་ཞིག་གནང་བྱེད་རོགས། ང་ཚོ་དེ་ངས་དེ་བྲིས་བཞག་རྒྱུ་དེ་ཁྱེད་རང་ཚོར་ཕར་བཏང་གི་ཡིན། ཁྱེད་རང་འདིའི་ཐོག་བསྐྱར་དུ་དགོངས་པ་བཞེས། ཡང་མི་ལ་བཀའ་འདྲི་ཞུ་དགོས་ཡོད་ནི་རེད། ཡང་དེ་འདྲའི་དཔེ་ཆ་དེ་འདྲའི་ཀློག་དགོས་ཡོད་ནི་རེད། འོ་དེ་གནང་དང་། ཐུགས་རྗེ་གནང་། ཐུགས་རྗེ། ཐུགས་རྗེ་གནང་དགེ་བཤེས་ལགས། ཨ་ནི་འདིའི་རྗེས་ལ་ཡ་ཀམ་བཀྲ་ཤིས་ལགས་མཐོང་གི་འདུག་ཀམ་བཀྲ་ཤིས་ལགས་དྲི་བ་ཡོད་ན། ཨོ་བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། ང་འདི་གཅིག་བསམ་གྱི་ཡོད། རྟག་པར་ཤེས་ད་ལྟ་ཐོག་མ་དང་ཐ་མ་ཟེར་གྱི་ཡོད་རེད་བ་ལགས། ད་འདི་ཐོག་མ་འདི་ག་འདྲ་ ཕན་གྱི་ཡོད་ན་བསམ་བྱས་ཅིག་འཁོར་བསྡད་ཀྱི་འདུག་ལ། སྤྱིར་བཏང་ཡང་ཅིག་ནམ་རྒྱུན་ཡིན་ན་ལས་ལས་འཇིག་རྟེན་སྣ་ཚོགས་སྐྱེས་ཟེར་ཅིག་གསུང་སྲོལ་ཅིག་ཡོད་རེད། ཡིན་ན་ཡང་དེ་ཡིན་ན་ཡང་ལས་བྱེད་མཁན་ཅིག་མེད་ན་ཨ་ནི་ག་རེ་ཟེར་དགོས་རེད། ལས་དེ་བསགས་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་ཐོག་མ་འདི་ག་འདྲ་ཟེར་ནས་མེད་ཟེར་ནས་ལབ་ཐུབ་ཀྱི་ཡོད་ན། འདི་ཀོ་ཤི་ནས་ཚུགས་མི་འདུག་ཀརྨ་བཀྲ་ཤིས་ལགས། འདི་ཐོག་མེད་མཐའ་མེད་པ་དེ་ང་ཚོ་བདུན་ཕྲག་རྗེས་མ་དེ་ཁ་གསལ་བཏང་སྟེ་ཞུ་ཡ་བྱེད་པ་དེ། ཐོག་མེད་མཐའ་མེད་ལ་བརྗོད་ལ། ཨ་ལས་ལགས་སོ། ཨ་ནི་ངས་འདི་ན་བྲིས་ཡོད། ང་ཚོ་ད་དེ་ཐོག་མེད་མཐའ་མེད་དང་དེ་བདུན་ཕྲག་གཞན་མ་ཞུ་སྟངས་བྱས་ཞུ་དགོས་ཡ་བྱས། དེ་གལ་ཆེན་པོ་ཡོད་ཆགས་ཀྱི་ཡོད་རེད། ཨ་ནི་ཁ་སང་སྔོན་མ་ཕུན་ཚོགས་ཀྱིས་འདི་ན་དྲི་བ་སླེབས་སོང་། བྱས་ཙང་མང་པོ་ཞིག་འདི་འདྲའི་ཆགས་སོང་དོགས་པ་ཡོད་རེད། ཐོག་མེད་མཐའ་མེད་ལབ་དེ་ང་ཚོ་རྗེས་ལ་བདུན་ཕྲག་རྗེས་མ་དེ་ཁ་གསལ་བྱས་ནས་ཞུ་ཡ་བྱས། ཨ་ལས་ལགས་སོ་ལགས་སོ་དགེ་བཤེས་ལགས། ལགས་སོ། ལགས་ལགས་སོ། དེ་བྱས་ན། ལགས་སོ་ལགས་སོ། དེ་ནས་ཕུན་ཚོགས་དབང་ལྡན་བསྐྱར་དུ་དྲི་བ་ཡོད་པས། བསྐལ་པ་ལ་དེ་སྐོར་ལ་དེ་དྲི་བ་འདུག་བསྐལ་པ་གཅིག་བསྐལ་པ་གཉིས་ལ་ད་ལྟ་བསྐལ་པ་གསུམ་པ་རེད་འདུག་ལགས། ཨ་ལས་བསྐལ་པ་ལབ་ན་ཨི་ཨོན་ལ་ཡིན་འདུག་བ། རེད་རེད། བསྐལ་པ་གསུམ་པ། བསྐལ་པ་གསུམ་པ་ལབ་ན། བསྐལ་པ་གསུམ་པ་དེ་འདྲ་དེ་ཡོད་མ་རེད། བསྐལ་པ་གསུམ་པ་རེད། ག་བ་ལ་ཐོག་ད་ལྟ་འདི་ག་རེ་ཟེར། སངས་རྒྱས་བཅོམ་ལྡན་འདས། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་བཞི་པ་རེད། ཨ་ནི་རྗེས་མ་སངས་རྒྱས་དེ་ཅིག་ཨ་ལེ་ལེ་ལེ། ད་འདི་དུས་ཚོད། ད་བསྐལ་པ་འདི་ལ་བསྐལ་པ་འདི་མགོ་རྙོག་པོ་ཡོད་རེད། བསྐལ་པ་གཅིག་ལ་ཡ། ང་ཚོས་ད་ནམ་རྒྱུན་གྲངས་ཀ་བརྩི་བ་ནང་བཞིན་གྱི་ལོ་གྲངས་ཀ་བརྩི་ཡ་དེ། དེ་ན་ད་བྱེ་བ་འབུམ་ས་ཡ་དེ་ང་ཚོ་ནམ་རྒྱུན་གྲངས་ཀ་བརྩི་ཡ་ས་ཡ་དེ་ལས་ཡར་བརྒལ་འགྲོ་གི་ཡོད་རེད། བསྐལ་པ་གཅིག་ལ་ཡ་བར་གྱི་ཁུག་པ་18། ཡ་ཐོག་རིང་པོ་དང་མ་ཐོག་རིང་པོ་ལ་འདི་བཤད་ཡོད། ད་བར་གྱི་ཁུག་པ་18། ངའི་དྲི་བ། like ད་བསྐལ་པ་རེ་ལ་མི་like མི་ལ་མི་གི་རིགས་དེ་རྫོགས་འགྲོ་གི་རེད་འདུག་དེ་འདྲ་འགྲོ་ཞིག་ལབ་དགོས་རེད། མ་རེད་མ་རེད་མ་རེད། བསྐལ་པ་ལ་མི་གི་རིགས། ད་མི་གི་རིགས་འགྲོ་ཡ་ཡོད་མ་རེད་པ། མི་དེ་ཚོ་ཚང་མ་ལ་རྣམ་ཤེས། I don't know ང་ཞེ་དྲག་གཙང་མ་དེ་གོ་མ་སོང་ར། རྣམ་ཤེས་ཚ་པོ་འདྲ་ཆགས། གྲང་མོ་འདྲ་ཆགས། ཨ་ནི་སེམས་ཅན་ཚང་མ་མེད་པ་ཆགས། ཨ་ནི་གཞི་ནས་ཡང་གོ་མེད་ཆགས་ཅིག་བྱེད་དགོས་རེད། ཨ་ནི་ལབ་དགོས་མ་རེད། ཨ་ལས། ད་འཇིག་རྟེན་གཅིག་ལ་དཔེ་མཚོན་ཡོད། འཇིག་རྟེན་གཅིག་ལ་དཔེར་ན་འཛམ་བུ་གླིང་གི་འཇིག་རྟེན་འདི་མཚོན་པ་ཡིན་ན། འཛམ་བུ་གླིང་གི་འཇིག་རྟེན་འདི་འགོ་བཙུགས་ཡག་གི་ཅིག་ཡོད་རེད། མཇུག་གུ་རྫོགས་ཡག་ཅིག་ཡོད་རེད། མཇུག་ཏུ་རླུང་གིས་འཇིག་པ་ཡིན། མཇུག་ཏུ་མེ་ཡིས་འཇིག་པ་ཡིན། མཇུག་ཏུ་ཆུ་ཡིས་འཇིག་པ་ཡིན། ད་འབྱུང་བ་བཞི་གི་འཇིག་སྟངས་ཅིག་དེ་ཤེས་དགོས། མཇུག་གུ་འཇིག་སྟངས་དེ་ཤེས་དགོས། ད་དེ་འགོ་བཙུགས་ནས་བྱས་ནས་མ་གི་མ་འཇིག་བར་དུ། མར་འགྲོ་ཡ་དེ་ལ་བསྐལ་པ་མ་ཐོག་རིང་པོ་ལབ་ཀྱི་རེད་བ། མ་གི་ཚེ་ལོ་ད་གང་མི་ཡིན་ན་མི་ཚེ་ལོ་10་ཆགས་བྱས། ཚེ་ལོ་10་ཆགས་ཨ་ནི་འཛམ་བུ་གླིང་འདི་སྟོངས། འཛམ་བུ་གླིང་སྟོངས་པའི་རྗེས་ལ་ཡང་བསྐྱར་ཡང་འཛམ་བུ་གླིང་འདི་གསར་དུ་གྲུབ་ཡོང་དུས་མ་ནི་ཡར་ཕྱིན་ཡང་སྐྱེ་ཡར་ཡར་རིང་ཡོང་དུས་ཡ་ཐོག་དང་དེ་འདྲ་སྐྱེ་ཤེས་ཀྱི་ཡོད་རེད། དེ་བྱེད་དུས་ཡིན་ནའི་འཛམ་བུ་གླིང་འདི་འཇིག་པ་དང་ཅིག་ཆགས་པའི་སྐད་ཆ་ཡོད་རེད་དེ། འགྲོ་བ་འདི་གའི་འདི་འཛམ་བུ་གླིང་འདིའི་ནང་ལ་ཡོད་པའི་འགྲོ་བ་འདི་གའི་འདི་འཛམ་བུ་གླིང་འཇིག་འགྲོ་འདི་འགྲོ་བ་འདི་གའི་འདི་གཙང་མ་གཙང་རྐྱང་འཇིག་འགྲོ་བའི་སྐད་ཆ་ཡོད་མ་རེད། འཛམ་བུ་གླིང་འདི་མེད་ནས་འཛམ་བུ་གླིང་གཞན་དག་ལ་ཡང་གནས་ས་ཡོད་རེད་བ། འགྲོ་བ་འདི་གའི་འདི་ག་དུས་སངས་མ་རྒྱས་བར་དུ་འགྲོ་བ་སེམས་ཅན་རང་བཞིན་རེད། སངས་རྒྱས་ཡོང་དུས་འགྲོ་བ་སེམས་ཅན་དེ་ནས་མེད་པ་ཆགས་འགྲོ་དེ་འདྲའི་གི་ས་མཚམས་ཅིག་བཞེས་ཀྱི་ཡོད་རེད་མ་གཏོགས་ཞི་བདེ་མ་གཏོགས་འགྲོ་བ་སེམས་ཅན་དེ་འཇིག་ལ་དེ་འདྲ་ཡོད་མ་རེད། འཛམ་གླིང་གཞན་པ་ཡོད་རེད་ལབ་དགོས་རེད། འཛམ་གླིང་གཞན་དག་མང་པོ་ཡོད་ལབ་དགོས་རེད། འཛམ་གླིང་གཞན་དག་མང་པོ་ནང་པའི་གཞུང་བྱས་ན་འཛམ་གླིང་གཞན་དག་བྱེ་བ་ཕྲག་ཁྲིག་མང་པོ་ཞིག་ཡོད་རེད། ད་འོ་ནི་ལབ་ན་ད་འཛམ་བུ་གླིང་འདི་རྫོགས་པ་ཡིན་ནའི་འཁོར་བ་རྫོགས་ཡོད་མ་རེད། འོ་འཛམ་བུ་གླིང་འདི་རྫོགས་པ་ཡིན་ན་འཁོར་བ་རྫོགས་ཡོད་མ་རེད། དེ་རེད། གང་ཡིན་ཟེར་ན་འཁོར་བ་ལ་དེ་རྒྱ་ཆེན་པོ་རེད་བ། འོ་འདི་ག་ས་ད་ལྟ་ག་འདྲ་ལས་ཉོན་གྱི་གཞན་དབང་དུ་སོང་མཁན་གྱི་སེམས་ཅན་རིགས་དོ་ཅོག་འཁོར་བ་ན་འཁོར་བསྡད་ཡོད་དུས། པ་ལ་ནེཊ་ང་ཚོ་འཛམ་བུ་གླིང་ག་འདྲ་ཞིག་ནང་འགྲོ་བ་བྱས་ནས་མང་ཆེ་འགྲོ་གི་སངས་རྒྱས་མ་ཡིན་ན་ད་སངས་རྒྱས་དང་དགྲ་བཅོམ་པ་མ་ཡིན་ན་ལས་ཉོན་གྱི་གཞན་དབང་དུ་སོང་བསྡད་པ། གླིང་ཕྲན་གཞན་དག་དེ་ག་ཚང་མ་འདི་རེད། འཁོར་བའི་གནས་རེད། ལགས་སོ། ད་ནི་ང་རང་ཚོའི་གཞུང་ནང་གྲངས་ཀ་བརྩི་བསྡད་དང་། དེང་སང་གི་འགྲེལ་བཤད་རྒྱག་སྟངས་གཉིས་བརྩི་ཚར་ང་ཚོའི་གཞུང་ནང་གྲངས་ཀ་བརྩི་ཡོང་དུས། ཁམས་གསུམ་ཅིག་བརྩི་གི་འདུག་གླིང་ཕྲན་བརྩི་ཡོང་དུས་ཁམས་གསུམ་ཁམས་རེ་རེ་ནང་ལ་ཡང་གླིང་ཕྲན་མང་པོ་བརྩི་བསྡད་ཀྱི་ཡོད་རེད། ཨ་ནི་ཡང་ང་ཚོ་མཎྜལ་ནང་ལ་ཡང་རིའི་རྒྱལ་པོ་རེད། ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན་གྱི་དེ་འདྲའི་གླིང་བཞི་གླིང་ཕྲན་གྱི་སྐད་ཆ་ཅིག་བཤད་ཀྱི་ཡོད་རེད། ད་འདི་མིན་པའི་གི་ང་ཚོ་རྒྱུ་སྐར་དང་དེ་འདྲའི་ཐོག་ནས་ད་མངོན་པ་མཛོད་ནང་ལ་དང་མངོན་པ་མཛོད་དང་དུས་འཁོར་ནང་ལ་ཡང་འདི་མང་པོ་གསུངས་ཡོད། གླིང་ཕྲན་འདི་མིན་པའི་གི་གླིང་ཕྲན་མིང་བཏགས་ཅིག་མང་པོ་ཞིག་གསུངས་ཡོད། དེ་ནས་གླིང་ཕྲན་བྱེ་བ་ཕྲག་བརྒྱ་ཟེར་དུས་གླིང་ཕྲན་བྱེ་བ་ཕྲག་བརྒྱ་རེ་རེ་ནང་ལ་ཡང་འགྲོ་བ་སེམས་ཅན་གྲངས་དཔག་ཏུ་མེད་པ། དེ་གི་དེ་མང་ཆེ་བ་དེ་ལས་ཉོན་གྱི་གཞན་དབང་ཅན་རྐྱང་རྐྱང་ཡིན་དུས་དེ་གི་ཚང་མ་འཁོར་བ་པའི་སེམས་ཅན་ཡིན་པ་དེ་འདྲ་ཞིག་རེད། འདི་རེད་ཅེས་རེད། རེད། ཨ་ནི་ད་འཛམ་བུ་གླིང་གཞན་པ་ཡོད་རེད་ལབ་ན་ཡོད་ར། སངས་རྒྱས་བཅོམ་ལྡན་འདས་གཅིག་པ་རེད། འཛམ་བུ་གླིང་གཞན་པ་ལ་སངས་རྒྱས། ཨོ། ད་དེ་ད་ལྟ་ང་ཚོ་ཐེག་པ་ཆེན་པོའི་གཞུང་འགྲེལ་བཤད་རྒྱག་ཡོང་དུས་ཐོབ་ག་སེམས་ནང་ཆུད་ཁག་པོ་ཅིག་ཡོད་དེ་ནི་གསུང་གི་ཡོད་རེད། དཔེར་ན། སངས་རྒྱས་ལ་ཡང་སྤྲུལ་པ་གྲངས་མེད་སྟོན་བྱུང་ར། སངས་རྒྱས་གཅིག་གིས་སྤྲུལ་པ་གྲངས་མེད་སྟོན་བྱུང་རེད་ཟེར་གྱི་ཡོད་རེད། ད་ང་ཚོ་འཛམ་བུ་གླིང་འདིའི་ནང་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཨ་མདའ་དེ་བུདྡྷ་ཤཱཀྱ་མུ་ནི། གོ་ཏམ་ཤཱཀྱ་མུ་ནི་ཕེབས་བྱས་མཛད་པ་12ཚུར་བསྟན་པ་རེད་བ། འཛམ་བུ་གླིང་འདིའི་ནང་ལ་མཛད་པ་12ཚུར་བསྟན་པའི་དུས་ཚོད་ད་ག་རང་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་སྤྲུལ་པ་གཞན་དག་ཚོ་གིས་འཛམ་གླིང་གཞན་དག་དང་གཞན་དག་ལ་ཡང་ཨ་ནི་འཛམ་གླིང་གཞན་དང་གཞན་ལ་ཡང་ཨ་ནི་མཛད་པ་12ཚུར་བསྟན་བསྡད་ཡོད་རེད། སྐད་ཅིག་ཅིག་ཅར་དུ་དུས་ཚོད་གཅིག་པ་ལ་ཡང་ཨ་ནི་འཛམ་གླིང་གཞན་དག་ལ་ཡང་སངས་རྒྱས་ད་ག་རང་གིས་མཛད་པ་12ཚུར་བསྟན་བསྡད་ཡོད་རེད་གསུངས་ཡོད་རེད། བྱས་ན་སངས་རྒྱས་ལ་དེ་ལྟར་འཁོར་བའི་སེམས་ཅན་ཡོངས་རྫོགས་ག་བ་ཡིན་ནའི་རོགས་པ་བྱེད་མཁན་ཅིག་རེད། དེ་དག་ཡིན་ནའི་ཕ་གིར་སེམས་ཅན་གྱི་རོགས་པ་བྱེད་མཁན་སངས་རྒྱས་དེ་དང་ད་ལྟ་ང་ཚོ་འཛམ་བུ་གླིང་འདི་ན་རོགས་པ་བྱེད་མཁན་གྱི་སངས་རྒྱས་གཉིས་དེ་ཁ་ཁ་རེད་ལབ་ཐུབ་མ་རེད། གཅིག་པ་རེད་ལབ་ཐུབ་མ་རེད། གང་ཡིན་ཟེར་ན་སངས་རྒྱས་ཡིན་ཙང་ཤོད་ལ་འཛམ་བུ་གླིང་ག་འདྲས་ཅིག་ཡིན་ནའི་འགྲོ་བ་སེམས་ཅན་ག་འདྲས་ཅིག་ཡིན་ནའི་འདིའི་ཐར་པ་ཐམས་ཅད་མཁྱེན་པའི་ལམ་ལ་འགོད་ཡས་ཀྱི་ཐབས་ལམ་ལ་བསམ་བློ་བཏང་མཁན་རྐྱང་རྐྱང་ཞིག་རེད་བ། ལགས་སོ། ཐུགས་རྗེ་གནང་། ལགས་སོ། ད་དེ་ནས་དེའི་རྗེས་ལ་ཡང་བཀྲ་ཤིས་ལྷ་མོ་ལགས་ཕུལ་འདུག་བཀྲ་ཤིས་ལྷ་མོ་ལགས་དྲི་བ་ཡོད་ན། རྒན་ལགས་ང་ད་ལྟ་རྒན་ལགས་ལ་གོ་བ་ལ་ད་ཡོད་མ་ལ་དེ་བསམ་བློ་ཁྱད་མཚར་རེད། ཕྱོགས་སོ་འགྲོ་སྟངས་ག་ལ་བ་མ་འདྲ་རེད་མཐོང་གི་འདུག་ར། གང་ཡིན་ཟེར་ན་ང་ཚོ་ཡི་གོ་བ་ལ་ད་ད་ཡོད་མ་ལ་ན་ད་འཛམ་གླིང་འདི་ཡི་ད་ག་ལ་མི་ཚང་མ་སངས་རྒྱས་ཀྱི་ཡོད་ལ་གོ་ར། ཨ་ནི་དཔེ་བཞག་ན་འཛམ་གླིང་འདིའི་ནང་ལོགས་ལ་ཨ་ནི་ཆོས་ལུགས་མ་འདྲ་བ་དཔེ་མང་པོ་ཡོད་རེད། ཨ་ནི་ཚང་མ་གི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་ལམ་ཁ་དེ་ལ་འགྲོ་གོ་མ་ར། ཨ་ནི་སངས་རྒྱས་འཛམ་གླིང་འདི་ལ་མཐའ་མེད་པ་ཆགས་ཡ་ལ་གང་འདི་ཆགས་ཀྱི་འདུག་ཨོ་ད་ལྟ་ང་ཚོ་སྐད་ཆ་ཨ་འདི་གཙང་མ་བཟོ་ཡ་གཅིག་འདི་རེད། འཁོར་བ་ལ་མཐའ་མེད་ལབ་ཡ་དེ་སེམས་ཅན་ཐམས་ཅད་སངས་རྒྱས་ལབ་ཡོད་མ་རེད། སེམས་ཅན་ཐམས་ཅད་སངས་རྒྱས་པ་ཡོད་ལབ་ཡ་དེ་ལ་འཁོར་བ་ལ་མཐའ་མེད་ལབ་ཡ་གཉིས་དེ་ང་ཚོ་འགྲོ་གི་འདུག་ལབ་ཡོད། སྐད་ཆ་གཅིག་དེ་རེད་བ། ད་ད་ལྟ་ཁྱེད་རང་གི་བསམ་ཚུལ་དེ་ལ་ཐད་ཀར་དྲི་བ་དྲིས་ལན་བརྒྱབ་པ་ཡིན་ན། ད་ལྟ་ང་ཚོ་གི་ཆོས་ལུགས་འདྲ་མི་འདྲ་ནང་ལ་ཡ་ཉམས་ལེན་བྱེད་མཁན་གྱི་འགྲོ་བ་འདྲ་མི་འདྲ་མཐོང་གི་ཡོད་རེད། ཆོས་ལུགས་ནང་ལ་མེད་མཁན་གྱི་འགྲོ་བ་མང་པོ་མཐོང་གི་ཡོད་རེད། དེ་གས་དེ་ག་དུས་ནས་ད་ག་རང་བསྡད་ཀྱི་རེད་ལབ་ན་སུས་ལབ་ཐུབ། ད་རིང་ནང་པ་མ་ཡིན་ན་སྐྱེ་བ་རྗེས་མ་ནང་པ་མ་རེད་ལབ་ཐུབ་བ། ད་རིང་ཆོས་ལུགས་ནང་འཛུལ་མི་འདུག་ན་སྐྱེ་བ་རྗེས་མ་ཆོས་ལུགས་ནང་ཚུད་མ་རེད་ལབ་ཐུབ་མ་རེད། སྐྱེ་བ་ཟེར་མཁན་དེ་མང་པོ་རེད། ད་ལྟ་དུས་ཚོད་ཐུང་ཐུང་གཅིག་པོ་མ་ཡིན་པ། ག་ལ་བ་དུས་ཚོད་མང་པོ་ཞེ་པོ་ཞིག་སྐྱེ་བ་ཡང་ནས་ཡང་དུ་ལེན་བྱས་ཁ་ཆེ་འགྲོ་བ་སེམས་ཅན་ནང་འཁོར་བ་ནང་འཁོར་དགོས་དུས། ནང་པ་བྱེད་ཡང་སྲིད་ཀྱི་རེད། ནང་པ་མ་བྱེད་ཡང་སྲིད་ཀྱི་རེད། སྐབས་རེ་སྐབས་རེ་ནང་པ་རེད། སྐབས་རེ་སྐབས་རེ་ཧིན་དུ་རེད། སྐབས་རེ་སྐབས་རེ་ཨ་ནི་ཡང་ཆོས་མེད་རིང་ལུགས་དེ་འདྲས་རེད། འོ་དེ་འདྲའི་གི་ཐོག་ནས་ད་ནི་ཧིན་དུ་གི་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་ན། ང་ཚོ་ནང་པའི་གཞུང་ནས་བཤད་པའི་གི་ཐར་པ་དང་ཐམས་ཅད་མཁྱེན་པ་ལ་ཡང་ཏག་ཏག་ཅིག་སླེབས་ཐུབ་ཀྱི་ཡོད་མ་རེད་དེ། གང་ལ་གང་འཚམ་ཡག་ཅིག་སླེབས་ཐུབ་ཡའི་ཁོང་ཚོ་ལམ་ཡང་ཡོད་རེད། ཁོང་ཚོ་གཞུང་ནས་བཤད་ཡོང་དུས། དེ་འདྲ་ཞི་གནས་སྒོམ་བསྡད་སྐད་ཆ་བཤད་ཡོད་བ། ཞི་གནས་སྒོམ་བསྡད་དེ་ཧིན་དུ་ལ་དཔེ་མི་སྲིད་ཟབ་པོ་རེད། ཞི་གནས་སྒོམ་བརྒྱབ་ནས་ཨ་ནི་ཁོ་ཚོས་ཞི་གནས་སྒོམ་བརྒྱབ་འདིའི་ཐོག་ནས་རྫུ་འཕྲུལ་དང་སྔགས་དང་དེ་འདྲའི་མང་པོ་ཞིག་ནུས་པ་འདྲེན་ཡོང་ཞུ་བ། འདི་ཁོ་ཚོས་ཟབ་པོ་ཞེ་པོ་ཅིག་འདི། ནང་པའི་གཞུང་གི་ཐར་པ་ཐམས་ཅད་མཁྱེན་པ་འདི་བེད་སྤྱོད་བཏང་ཐུབ་པ་ཡིན་ན་ནང་པའི་གཞུང་གི་ཐར་པ་ཐམས་ཅད་མཁྱེན་པ་ཐོབ་ཡས་ཀྱི་བེད་སྤྱོད་འགྲོ་གི་ཡོད་རེད། ཧིན་དུ་ཆོས་ལུགས་ལ་ཆ་བཞག་པ་ཡིན་ནའི་དེ། ཨ་ནི་ད་ལྟ་ཆོས་ལུགས་གཞན་དག་ཚོ་ཡེ་ཤུ་ཆོས་ལུགས་དང་དེ་ཚོ་ཆོས་ལུགས་གཞན་དག་ཚོ་ཆ་བཞག་པ་ཡིན་ན་ཚུལ་ཁྲིམས་སྲུང་ཡས་ཅིག་གསུངས་ཡོད་རེད། ཁ་ཅིག་ཡིན་ནའི་ད་མི་གསོད་ཁྲག་སྦྱོར་བྱས་བཀའ་མོལ་ཅིག་གསུངས་ཡོད་རེད། ཡང་ཕྱོགས་གཅིག་ནས་ ཨ་རག་མ་བཏུང་། ཆང་ཨ་རག་མ་བཏུང་། ཐ་མག་མ་བཏུང་། ཨ་ནི་ཅིག་ཡང་ཚུལ་ཁྲིམས་སྲུང་ཡ་གི་སྐད་ཆ་བཤད་ཀྱི་ཡོད་ར། འདི་ཚུལ་ཁྲིམས་སྲུང་ཡ་འདི་གའི་འདི་ཚང་མ་ཡང་ནང་པའི་གཞུང་གིས་འདི་དགེ་བ་ཡིན་པ་ཞིག་ཁས་ལེན་གྱི་ཡོད་རེད། ཆང་ཨ་རག་མ་བཏུང་ཡ་ཐ་མག་མ་བཏུང་ཡ་དང་ཅིག་ཁོ་རང་ཚོའི་རམ་ཛན་གྱི་སྐབས་སུ་འདི་ལ་ཡ་ཨ་ནི་ཟླ་བ་དེའི་རིང་ལ་ཡ་མི་ལ་ཡ་ཁ་ཏ་ན་ག་མ་ཟ། མི་ལ་ཡ་ཅིག་ཞེ་པོ་ཅིག་ཚུལ་ཁྲིམས་ཁྲིམས་ཞེ་པོ་ཅིག་འདུག་ཨ། དེ་གི་དེ་ཚང་མ་ཡང་ང་ཚོ་དགེ་བའི་ཁོངས་ཚུད་ཀྱི་ཡོད་རེད། འདི་དགེ་བ་དེ་གི་དེ་ཡང་སངས་རྒྱས་ཐོབ་ཡག་གི་རྒྱུ་རེད། ཆོས་ལུགས་གཞན་དག་ལ་བསྡད་ཡོད་ནས་སངས་རྒྱས་ཐོབ་ཡག་གི་རྒྱུ་ཅིག་ཡོད་རེད། ཡིན་ནའི་མི་དེ་རྟག་པར་ཆོས་ལུགས་དེ་ལ་བསྡད་ཀྱི་རེད་ལབ་ཐུབ་མ་རེད། འོ་དེ་འདྲའི་གི་བསམ་བློ་བཏང་རྗེས་ཨ་ནི་སེམས་ཅན་ཐམས་ཅད་སངས་རྒྱས་རེད་ཟེར་གྱི་ཡོད། ཨ་ནི་ད་ལྟ་སངས་རྒྱས་ལ་འདི་ལྟར་མི་རབས་མང་པོ་དཔེ་སྐྱེ་གི་ཡོད་ར། དཔེ་བཞག་ན་ཨ་ནི་འཛམ་གླིང་འདི་ནང་ལོགས་ལ་མི་དང་ད་སེམས་ཅན་ཐོག་ནས་བཤད་ན་ག་རེ་ན་ཨ་ནི་གྲངས་ཀ་ཨ་ནི་གྲངས་མེད་འདི་འདྲ་ཡོད་པ་ཡིན་ན་ཨ་ནི་འཛམ་གླིང་འདི་མཐའ་འདུག་ད་ག་མཐའ་མེད་པ་ཆགས་ཐུབ་མ་ར། འཁོར་བ་ལ་འཛམ་གླིང་མ་རེད་ད་འཁོར་བ་ལ་མཐའ་མེད། བྱས་ཙང་འདི་ཆགས་ཐུབ་མ་རེད་ཟེར་གྱི་ཡོད། ད་ལྟ་ང་ཚོ་བསམ་བློ་བཏང་ས་གཅིག་འདི་རེད་བ། སེམས་ཅན་ལ་གྲངས་ཀ་བརྩི་ཡ་མི་འདུག་མཐའ་མི་འདུག་བྱས་ཙང་འཁོར་བ་དེ་འཁོར་བ་རྫོགས་ཐུབ་མི་འདུག་འོ་དེ་ང་ཚོ་ད་ལྟ་སྐད་ཆ་བཤད་ཡ་གཙོ་བོ་ཅིག་རེད། འདི་རེད། ཨ་ནི་རྫོགས་ཐུབ་ཡོད་ལབ་རྒྱུ་དེ་ཚོ་གི་ཁོང་ཚོའི་དགག་པ་དེ་ལ་ག་ལབ་པ་བསམ་པ་འདི་ཁོང་ཚོ་ཡི་ལན་འབྱོར་འོང་དེ་ལ་ག་ལབ་པ་ཁོང་ཚོས། ཨོ་དེ། ད་དེ་ལན་འདི་ད་རིང་ང་རྒྱག་གི་མེད། ལན་འདི་ད་རིང་ཁྱེད་རང་ཚོ་ཚང་མ་བསམ་བློ་བཏང་ཡ་བྱས་འདི་གང་། འདི་འདྲ་བྱེད་མ་ཟེར། ངས་ལན་འདི་ནང་པའི་གཞུང་ནས་ག་འདྲ་བཤད་ཡོད་འདི་ངས་ལན་འདི་རྒྱག་པ། ལགས་སོ། ད་དེ་ཏིལ་ཅིག་བསམ་བློ་བཏང་དང་དེ་ངས་ལན་སྒུག་མ་བསྡད་ཨ། ཡིན་ནའི་འདི་གང་ཁྱེད་རང་ཚོ་བསམ་བློ་ཏིལ་བཏང་ཡིན་ནའི་ད་ལྟ་བར་དུ་ཁྱེད་རང་བསམ་བློ་ཡག་ཐག་ཆོད་བཏང་བྱ། འདི་འདྲས་ཀྱི་བསམ་བློ་བཏང་དགོས་ད། འདི་འདྲས་ཀྱི་བསམ་བློ་བཏང་བ་ན་ང་ཚོས་ནང་པའི་གཞུང་གི་གནད་འགག་འདི་ཚོ་མགོ་ཚོས་ཡོང་གི་ད། དཔེ་མི་སྲིད་ཡག་པོ་རེད། ལགས་སོ། ཨ་ནི་དགོངས་པ་བཞེས་ཤོག་ཨ་དེ་གང་ལ། ང་ཐུགས་རྗེ་ཆེ་གནང་། དེ་ནས་ཚེ་རིང་ཆོས་འཕེལ་ལགས་དྲི་བ་ཡོད་ན། གསུང་ཡ་ཡོད་ན། དགེ་བཤེས་ལགས་དྲི་བ་མེད། ལགས་སོ་ལགས་སོ། འོ་འདུག་སེ་ཨ་ནི་ད་རིང་ང་ཚོ་དེ་སྐད་ཆ་རྡོག་རྡོག་གཉིས་བཤད་ཡོད་རེད། གང་དེ་ལ་ཡ་ལས་འབྲས་ཀྱི་སྐད་ཆ་བཤད་ཡོང་དུས་ང་ཚོ་ནམ་རྒྱུན་འགལ་འདུ་འགྲོ་ཡ་གི་སྐད་ཆ་ག་རེ་ག་དེ་ནས་གླིང་དཀར་དང་ཞབས་བརྟན་དེ་དཔེ་བཞག་ཅིག་བཤད་པ་ཡིན། དེ་གཅིག་དགོངས་པ་བཞེས་རོགས་གནང་། ཨ་ནི་འཁོར་བ་སེམས་ཅན་རྫོགས་དང་མ་རྫོགས་ཀྱི་སྐོར་ལ་ཡ་ང་ཚོ་མཐའ་མེད་ཀྱི་མཐའ་དེ་ཡོད་དང་མེད་སྐོར་ལ་ཡ་ཅིག་ཞུས་པ་ཡིན། དེའི་སྐོར་ལ་ཡ་དགོངས་པ་བཞེས་རོགས་གནང་། ང་ཚོས་དེ་ངས་བྲིས་བཞག་པ་དེ་ནང་དག་ཆ་ནོར་བ་མང་པོ་ཡོད་རེད། ཁྱེད་རང་དག་ཆ་ལ་དོ་སྣང་བྱེད་དང་མ་བྱེད་དོན་དག་ལ་མ་རེད། འོ་དེ་ཁྱེད་རང་ཚོ་བཏང་ཡོང་དུས་ཐོག་གཟིགས་བྱས་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། དེ་བྱས་ཨ་ནི་འདི་ལྟར་བྱས་ནས་ད་ང་ཚོ་དེ་རིང་བསྔོ་བ་སྨོན་ལམ་བྱེད་རོགས། བྱང་ཆུབ་སེམས་མཆོག་རིན་པོ་ཆེ། གོང་ནས་གོང་དུ་འཕེལ་བར་ཤོག་མཐོ་རིས་ཞིང་ཁམས་བདེ་བའི་དཔལ་དང་ལྡན། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་པའི་བར་དུ་བརྟན་གྱུར་ཅིག་ཡངས་པའི་ཡུལ་གྲུ་སྤྱི་དང་གདུང་དྲུང་འཛིན་པའི་ཡུལ་གྲུ་སྲིད་པའི་བར་དུ་བརྟན་གྱུར་ཅིག་འགྲོ་རྣམས་ཆོས་འབྱོར་བདེ་སྐྱིད་དང་། ཕུན་ཚོགས་དཔལ་འབྱོར་ལེགས་ཚོགས་རྒྱས་གྱུར་ཅིག་བྱམས་པའི་དཔའ་བོ་ཇི་ལྟར་མཁྱེན་པ་དང་། བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། དེ་ནས་རྗེས་མ་མཇལ་ཡོང་།